ཨོ་བཀྲ་ཤིས་བདེ་ལེགས་རྣམ་པ་ཚོ། བོད་མི་རྣམ་པ་ཚོ་ལ་ཚང་མ་ལ་བཀྲ་ཤིས་བདེ་ལེགས། ཕྱི་རྒྱལ་ཡུལ་གྲུ་ཁག་དང་ང་ཚོ་རྒྱ་གར་ས་ཐོག་ལ་བཞུགས་མཁན་རྣམ་པ་ཚང་མ་ལ་ཡང་བཀྲ་ཤིས་བདེ་ལེགས་དུས་གསུམ་བདེ་ལེགས་ཡོད་ཞུ་ཡས། ད་ད་རིང་ངས་དེ་ཐོན་དགོས་ཆགས་སོང་བ་རྣམ་པ་ཚོ་ལ་ཡང་དེ་བགྲོ་གླེང་འདི་བྱས་འདུག་པ། དེ་རྣམ་པ་ཚོར་འདི་ཞུ་ཡས་ཡིན། གང་ཡིན་ཟེར་ན་སྤྱིར་བཏང་ད་དེང་སང་དུས་ཚོད་འདི་ལ་ཡ་སྤྱིར་བཏང་གི་མ་ཡར་མར་བྱས་ནས་སྐད་ཆ་མང་པོ་ཞིག་ཡར་མར་ཁྱབ་འགྲོ་གི་འདུག་པ། བསམ་བློ་བཏང་པ་ཡིན་ན་ད་ནང་དོན་སྐད་ཆ་དེ་ཚོ་ག་ས་ག་ལ་ཁྱབ་བསྡད་འདྲ་བྱེད་ཀྱི་འདུག་པ། ངའི་བསམ་ཚུལ་དེ་འདྲ་བསམ་པ་ཡིན་ན་དཔེ་མ་སྲིད་ཡག་པོ་ཞིག་རེད་མི་འདུག་དེ་ཚོ་དཔེ་མ་སྲིད་ཐབས་སྐྱོ་པོ་རེད་བསམ་གི་འདུག་ངས་དེ་འདྲ་བྱེད་སྟངས་དེ་ཚོ། སོ་སོའི་བོད་པའི་ནང་ཁུལ་ལ་ཡ་དེ་ཚོ་ནང་ནས་ཞབས་འདྲེན་ཞུ་ཡག་གི་བསམ་བཏང་དགོས་ར་ཁོ་རང་ཚོ་གི། ད་བསམ་བློ་ཞིག་བཏང་དེ་གང་ཡིན་ནས་ད་དེ་འདྲ་བྱས། གནས་ཚུལ་དང་དེ་ནང་མི་ནང་ལ་གནས་ཚུལ་དེ་འོ་ནས་བཤད་ན་དེ་འདྲའི་བི་ཌིའོ་རྒྱབ་བྱས་ནས་ཕྱི་ལོགས་ལ་བཏང་བྱས་དེ་ཚོ་དཔེ་མ་སྲིད་ཚབས་ཆེན་པོ་རེད་བ། དེ་ཚོ་དཔེ་ཡག་པོ་མ་རེད་བ་བསམ་བློ་བཏང་མེད་ན། དངོས་གནས། དཔེ་མ་སྲིད་ཚབས་ཆེན་པོ་ར། དགའ་མ་དགའ་གི་སྐད་ཆ་རེད་བ་ད་དེ་ཚོ་སྤྲད། ཁ་ཤས་ཀྱིས་ད་ད་དཔེ་ཤ་བཟོ་ཡ་དོན་དག་ལ་དེ་འདྲ་བཏང་བཞག་པ་ར། སོ་སོ་དེ་འཕར་ཡ་ཆེད་དུ་སོ་སོ་རེང་ཀིང་འཕར་ཡ་ཆེད་དུ་ལ་ཡ་རེང་ཀིང་ཡ་འཕར་ཡ་ཆེད་དུ་ལ་ཡ་ཡུ་ཊུབ་པ་དེ་ཚོ་རེད་ད་དེ་འདྲ་འཕར་ཡ་ཆེད་དུ་ལ་ཨ་ནི་མི་ཕར་ཕྱོགས་དེ་མ་རང་སྟོན་དགོས་ར། ཡག་པོ་མ་རེད་བ་བསམ་བློ་བཏང་རེད། འདི་ཚོ་དཔེ་མ་སྲིད་ཉེན་ཁ་ཆེ་བོ་རེད་བ་བསམ་བློ་བཏང་ན། དེ་འདྲའི་སྐད་ཆ་དེ་འདྲའི་ཕར་ཚུར་བཏང་ཡ་བཀྲམ་ཡ་དེ་འདྲའི་ད་ཁོང་འདྲ་ཕྱོགས་ཞེན་སྐོར་མེད་པ་ག་ལ་ད་ག་སེ་བཀྲམ་བསྡད་འདི་ཚོ་དཔེ་མ་སྲིད་ཚབས་ཆེན་པོ་རེད་བ། འོ་ན་ཕར་ཕྱོགས་མི་ངན་པ་ཞིག་ཐུག་པ་ཡིན་ན་དངོས་གནས་དཀའ་ལས་ཁག་པོ་ཆགས་ཀྱི་རེད་ད་བསམ་བློ་བཏང་བ་ཡིན་ན། ད་ཕར་ཕྱོགས་ཀྱི་བསམ་བློ་བཏང་ནས་དངོས་གནས་གང་ཡོང་གང་ཡོང་བསམ་པའི་བཞག་ཤེས་དགོས་རེད་བ་བསམ་བློ་བཏང་བ་ཡིན་ན། དེ་འདྲའི་ཀུན་སྤྱོད་བརྙན་ཐུང་བཟོས་བྱས་དེ་ཡུ་ཊུབ་དང་ཕེ་སི་བུག་དེ་འདྲ་ལ་བཀྲམ་ཉེན་ག་བ་ཡོད་རེད་དངོས་གནས་བྱས་ན། བསམ་བློ་རྒྱ་ཆེན་པོ་བཏང་དགོས་ར། སོ་སོ་ལ་གནས་ཚུལ་ག་རེ་ཡོང་གི་མེད། རྗེས་མ་སོ་སོ་ལ་ཡོང་སྲིད་ཀྱི་རེད་བ། ཡ་ཡུལ་ཐབས་སྐྱོ་པོ་དང་དཀོན་མཆོག་གསུམ་ང་ཚོ་བོད་པ་དེ་ཚོ་འོ་འདྲ་དེ་འདྲ་བྱེད་ཡ་ལ། རྒྱལ་བ་རིན་པོ་ཆེ་གིས་བཀའ་སློབ་འདི་འདྲ་གསུངས་གནང་གི་རེད། ཁོང་དེ་འདྲའི་སྐུ་ལས་སྐྱོན་གནང་གི་རེད། ད་དུང་ད་ག་རང་བསྡད་འདུག་ཨ་ནི་ཞེ་སྡང་པོ་ར། ཡར་རྒྱས་ཅིག་འགྲོ་གི་ཡོད་རེད་ཟེར། ཡར་རྒྱས་ག་རེ་འགྲོ་བ་རེད། སེམས་ཀྱི་བཤད་སྟངས་དང་བྱེད་སྟངས་དེ་པོ་ར་མ་རབས་རང་ཆགས་བསྡད་འདུག་ཨ་ནི། དེ་རྣམ་པ་ཚོ་གཟིགས་དང་ནས་དཔེ་མ་སྲིད་ཐབས་སྐྱོ་པོ་ར་ཡ། ད་རྗེ་དཀོན་མཆོག་གསུམ་འདི་ངས་རེད། ད་ལྟ་དེ་ནས་ཉི་མ་ཨ་ནི་ཡིན་ན་གཅིག་བྱས་གནས་ཚུལ་ཅིག་དེ་འདྲ་བྱུང་རེད་ཡ། དཀོན་མཆོག་གེམ་དགུ་པ་གི་འདི་སྤུ་གུ་འདི་གཅིག་བྱས་རེད་ཟེར་ཞིག་གནས་ཚུལ་ཤོར་རེད་ཡ། དེ་འདྲ་ཅིག་ཆགས་སོང་། ད་འདི་རྗེས་ལ་ཡ་གཅིག་ཡ། བསམ་བློ་བཏང་བས་ན། ང་ཚོ་གེམ་ལ་གནས་ཚུལ་བྱུང་བ་ར་གེམ་དང་པོ་རིག་ཤོག་དང་པོ་ནང་ལ་ཡང་གཅིག་གནས་ཚུལ་ཆགས་སོང་། ནང་དོན་ཐོག་ལ་གནས་ཚུལ་ཆགས་སོང་། ད་འདི་མ་ཟད་ཨ་འདི་ཨ་ནི་ཕ་གི་ལ་ཅིག་ཆགས་སོང་། གེམ་གསུམ་པ་ལ་ཅིག་ཆགས་སོང་། པུ་ར་བི་ཌིའོ་བཟོས་ཤིག་འདུག་པུ་ར་བཏང་གི་འདུག་བཀྲམ་ནས། ཨ་ད་གེམ་དགུ་པ་ལ་ཅིག་བྱུང་རེད་ཟེར་ཏེ་ད་འདི་ད་ལྟ་གས་ཧ་གོ་མ་སོང་བ་དེ་དེ་འདྲའི་ཅིག་ཕ་གི་ལ་བྱུང་རེད་ཟེར་ཉེ་ཆར་བྱུང་ཚར་ས་རེད་བཤད་ཀྱི་འདུག་མི་འདི་ཚོས་ཡང་། དཔེ་མ་སྲིད་ཐབས་སྐྱོ་བོ་རང་འོ་ནས་གསུམ། ནང་དོན་སྐད་ཆ་དེ་ནང་ལ་བསྡད་དགོས་རེད་མ་གཏོགས་ཕྱི་ལ་བཀྲམ་དགོས་དེ་འདྲ་མ་རེད་བ། བསམ་བློ་བཏང་བས་ན་ཕྱི་ལ་ག་རེ་ཅིག་བཟོ་དགོས་རེད། ད་ང་དང་སྤུན་ཀྱག་ང་གཉིས་བར་ལ་གནས་ཚུལ་དེ་ཆགས་པ་རེད་དེ་ཡས་དཀོན་མཆོག་འདི་ནང་ལ་བཅུག་བཞག་འདུག་བ། གང་ཅི་Tibetan News ལ་ཡིན་ཞིག་འདུག་བ། སུ་ཡིན་ན་གང་ཞིག་དེ་ཧ་གོ་མི་འདུག་དཔེ་མ་སྲིད་སྡུག་ཅག་འདུག་ཁོས་པུ་ར་ཀཊ་ཀཊ་ཀཊ་བྱས་ནས་པུ་ར་རུག་རུག་བཟོས་བྱས་ཚང་མ་བཀྲམ་བཞག་འདུག་བ། ཁོ་ལ་ག་རེ་ཕན་གོ་བ་རེད་ད། ད་སོ་སོ་གི་རེང་ཀིང་པེ་ཤ་རག་ཡ་དེ་དོན་དག་ལ་ཡ་མི་མང་པོ་སུ་མ་རང་སྟོན་ཤོག་ད་ཁོ་ཚོ་ཞེ་སྡང་དེ་ཐབས་སྐྱོ་པོ་ར་དཀོན་མཆོག་གསུམ་ཡག་པོ་མ་རེད་ད་དེ། ཁ་སང་ངས་ཞུས་ཚར་ཟེར་དེ་མི་དེ་ལ་ད། ཡིན་ནས་ད་ད་ལྟ་བསམ་བློ་བཏང་དེ་ཡ་དཀོན་མཆོག་ང་ཚོ་དེ་བར་དེ་རྒྱལ་བ་རིན་པོ་ཆེ་བཀའ་སློབ་ག་ཚོད་གནང་དགོས་རེད་ད། ང་ཚོ་མི་མང་རེད། ཁོང་ས་ཆ་ག་ས་ག་ལ་ཕེབས་རྗེས་ཕྱི་རྒྱལ་ཡུལ་གྲུ་ཁག་ཏུ་བ་ཕེབས་དུས་ཙམ་པ་ལག་པ་ཐལ་མོ་སྦྱར་ཞིག་དཀོན་མཆོག་ངའི་བོད་པ་དེ་ཚོ་ཡག་པོ་ཡོད། དངོས་གནས་ངའི་བོད་མི་དེ་ཚོ་རོགས་པ་བྱེད་རོགས་བྱེད། ངའི་བོད་མི་དེ་ཚོ་མི་སེམས་པ་བཟང་པོ་ཡ་རབས་པོ་ཞེ་པོ་ཡོད་ཟེར་འདི་འདྲའི་ཁོ་རང་གསུང་ཕེབས་སྐོར་དང་། ང་ཚོའི་འདོད་པ་ལ་འདི་འདྲས་དང་། ཁོང་གི་རྒྱབ་ལོགས་ལ་བསྟན་བཤིག་ཁོ་རང་འཁྲབ་ནས། ཐབས་སྐྱོ་ར་བསམ་བཏང་ནས་འདི་འདྲས་བྱེད་མཁན་དཀོན་མཆོག་གསུམ། ཁོང་ག་ཚོད་དཀའ་ལས་སྐྱོན་གནང་གི་ཡོད་རེད་ད། དགུང་ལོ་ག་ཚོད་ཕེབས་ཚར་ད། ང་ཚོ་བསོད་བདེ་ཆེན་པོ་ཞེ་པོ་ཅིག་རེད་ད། ང་ཚོ་ནང་པ་སངས་རྒྱས་ང་རང་ཚོ་ཅིག་བསོད་བདེ་ཆེན་པོ་ཡིན་པས་ག་རེ་རེད་ཟེར་ན། ད་ལྟ་ང་ཚོ་རྒྱལ་པོ་ཡིན་ནའི་འདྲ་སངས་རྒྱས་ཡིན་ནའི་འདྲ་བླ་མ་ཡིན་ནའི་འདྲ་གང་ཅི་དེ་སྐུ་བློན་པོ་སྐོར་བཞུགས་ཡོད་རེད་བ། ངོ་ཚ་གི་མི་འདུག་ཡ་དཀོན་མཆོག་གསུམ། དེ་འདྲ་ཞིག་བཞུགས་ཡོད་རེད་དེ་འདི་ལ་བརྩི་མཐོང་མ་བྱས་པ་བྱས་ད་དཔེ་གང་བྱུང་མང་བྱུང་བྱས་བསྡད་འདུག་བ། མདུན་ལ་དཔེ་ཐལ་མོ་ར་སྦྱར་རྒྱབ་ལོགས་ལྷ་མོ་འཁྲབ་ས་རེད། དངོས་གནས། ཐབས་སྐྱོ་བོ་ར་དཀོན་མཆོག་གསུམ། ང་ཚོའི་མི་རིགས་འདི་གཙང་མ་མི་རིགས་ཡག་པོ་ཡོད་གསུངས་ནས་ཁོང་ག་ས་ག་ཕེབས་ཀྱི་ཡོད་ར་ཐལ་མོ་འདི་འདྲ་སྦྱར་ནས། ངའི་མི་མང་ལ་རོགས་པ་གནང་རོགས་གནང་ཟེར་ནས་ཕེབས་ཀྱི་ཡོད་ར། ཕྱོགས་མཐའ་ཁག་ག་ས་ག་ལ་ཕེབས་ཀྱི་ཡོད་ར། ད་དེ་འདྲའི་ཅིག་གི་ཕེབས་འགྲོ་ས་ཅིག་ལ་ཡ་ང་ཚོ་གི་བརྩི་མཐོང་མ་བྱས་བྱས་དཔེ་རྒྱབ་ལ་ཁྱད་མཚར་དེ་བྱས་བསྡད་འདུག་ བསམ་བློ་རྒྱ་ཆེན་པོ་བཏང་དགོས་བཏང་དངོས་གནས་སོང་ག་རེ་ཡིན་ནའི་མིན་ནའི། ད་དཔེར་ན་ཆ་བཞག་ན་ཡ་བསམ་བློ་བཏང་དེ་ཡ་ད། མི་ཚང་དེ་ས་ཆ་དོན་དག་རྩིས་ར་ཤོར་རེད་འདི་གང་ཅི་ད་ཁ་ཤས་ཀྱི་ཚུར་བསྡུས་བྱས། ད་ཡུ་ཊུབ་ཐོག་བཀྲམ་བཞག་ད། ག་རེ་ཟེར་བ་རེད་ད་དེ། སུ་སུ་ཞབས་འདྲེན་ཞུ་ཡ་ཞིག་སུ་སུ་བོད་མི་ནང་ཁུལ་ཞབས་འདྲེན་ཞུ་ཡ་ཞིག་བཏང་དགོས་རེད་ད། ད་དེ་ང་རང་ཚོ་ནང་ཁུལ་མིན་པ་ཅིག་རྒྱ་གར་ལ་སྟོན་གྱི་རེད་བ། རྒྱ་གར་དང་འཆམ་པོ་ཡོང་བ་དུས ऐसे हुआ था, ऐसे देखो अभी अपने दिल्ली में ये हुआ है, ऐसे घरों के घर घर के बीच में झगड़ा हो गया, ऐसे हुआ है कर। ད་ཁོས་དེ་ཁོ་ཚོས་སྟོན་དེ་བག་ཆགས་ཞེ་པོ་བཞག་ཡིན་བསམ་དྲན་གྱི་ཡོད་རེད། ཡིན་ནའི་ཞབས་འདྲེན་ཞུ་བ་ར་བོད་པ་སྟོན་ནས། བརྒྱ་ཆ་100་རྒྱ་གར་ལ་སྟོན་ཡོད་མ་སྟོན་ག་ཡོད་རེད། ང་ཚོའི་འདུག་བ་ཀ་ན་ཌ་ལ་གྲོགས་པོ་མང་པོ་འདུག་བ། འོ་ནས་གྲོགས་པོ་མང་དྲགས་ནས་པེ་ཤ་ཤོར་རྒྱུ་མང་པོ་འདུག་བ་རྒྱ་གར་ལ། ཚུར་མ་རག་ལྷག་དེ་ཡོད་དོན་འདུག་བ། སོ་སོའི་མི་མང་ལ་པེ་ཤ་གཡར་མ་དེ་རྒྱ་གར་མི་ལ་བཅོལ། ད་དེ་ཚུར་མ་རག་ད་བྱེད་ཡ་ཁྱད་མེད་ཅིག་ཁ་བཏང་བསྡད་དེར་ད། དེ་འདྲའི་བེ་ལི་བུ་མང་པོ་འདུག་དཀོན་མཆོག་འོ་ནས། ད་འདི་སུས་སུས་ཤོར་མེད་ཧ་གོ་ར། ཚོགས་པས་ཤོར་རྒྱུ་དེ་འདྲ་མང་པོ་འདུག་སེ་ར་ད་བ་སེ་ར་ད་གྲྭ་ཚང་དུ་བ་ལ་ཤོར་རྒྱུ་མང་པོ་འདུག་ད་ང་རང་ཚོ་བོད་པར་སྦྱིན་པ་ད་དཔེ་ནམ་ས་གར་འོ་སུ་དེ་བཙིར་གི་རེད། ད་ལྟ་རང་ཁྱེད་གཅིག་ཁྱེད་གཉིས་ཁྱེད་ལ་ནམ་ས་བཙིར་གཅིག་བྱས་ཤིག་ད་རྒྱ་ནི་མ་ཟེར་ག་རེ་ཡིན་རྒྱ་གི་ད། ད་རྒྱ་གར་མི་ལ་ཤོར་ཚར་བ་རྒྱ་ལ་འཇམ་ཐིང་གི་རེད། ཐལ་མོ་སྦྱར་ན་ཀུ་ཤུ་སྤྲད་རོགས་བྱེད་ལ་འགྲོ་གི་རེད་ད། རག་གོ་མ་རེད་ད། ད་འདི་རེད། བསམ་བཏང་ན། སོ་སོའི་མི་ལ་ནག་པོ་བྱས་བཅོལ་ས་མི་གཞན་པ་ལ་བཅོལ་བྱས་མཐའ་མ་དེ་རག་མ་ཡིན་ཙང་ད་ཚར་རྫུན་རྫོགས་རེད། སོ་སོའི་མི་ལ་ཡིན་ན་ག་ལེམ་ག་ཅི་ག་རེ་ནས་འགྲིག་རོགས་གོ་སྙིང་རྗེ། ཁོ་དཀའ་ངལ་ཐོག་ལ་ཁྱེད་རང་འདུག་ཤི་ཡག་གནང་བ་རེད་ད། ལོ་གཅིག་ལོ་གཉིས་ཀྱི་འགོར་བ་ཡིན་ནའི་ཁོ་རང་གི་འཆར་གཞི་མ་འགྲིག་ཞིག་དེ་འདྲ་འགོར་དེ་འགོར་དེ་ཡིན་ནའི་རག་རོགས་བརྒྱ་ཆ་100་ཐམ་པ་བོད་པ་ཡིན་ཟེར་བའི་རྗེས་ལ། ད་རྒྱ་གར་ནས་ག་རེ་རག་ཡོད་ད། འཇམ་ནི་བསྡད་རེད་ཀ་རོ་སི་ཁ་འདུག་བསྡད་རེད་བྱས་མེད་ད། དེ་འདྲའི་ཤོད་རྒྱུ་ག་ཚོད་རེད་བེ་ལི་གུ་ལི་མང་པོ་འདུག་ཨ། ཁྱོད་མ་རག་དེ་ངས་དེ། ཚར་དེ་སོ་སོས་མ་བྱུང་བ་རེད་ད། སོ་སོའི་མི་རིགས་ལ་རོགས་པ་ཅིག་བྱེད་མ་ཐུབ་པ་བྱས་ཕ་ཇོ་མི་ལ་བཅོལ་ག་བྱེད། ཕ་ཇོ་མི་ལ་ཞེ་པོ་བྱེད་ག་བྱེད། ཕ་ཇོ་མི་བྱེད་ཀྱི་རེད་བ། ཨོ་སོར་ཀ་སོ་ཀར་ལ་ག་བྱེད། སོ་སོའི་སོ་ཀ་མེད་མེད་དེ་ཡིན་མདོག་མདོག་བྱ་བྱེད་སྦྱིན་བདག་པ་ལ་སོ་སོའི་དོན། འོ་ན་སོང་། རྒྱ་གར་གྱི་རུག་རུག་བྱས་ནས་ཡ་ཆུ་ཤོད། ཨབ་ཨབ་ཆའི་པིའོ་ལ་འབེ་ཤ་སྤྲད་མཁན་འདུག་ཡོད་མ་རེད། རེ་རྗེ་རེ་གཉིས་ཡོང་སེམས་འདི་མང་ཆེ་ཡོད་མ་རེད་ད། སུ་སྐོ་ཡ་གོ་ར་བསམ་བཏང་གི་མ་འདུག་ཕར་སྤྲད་ཅིག་ད་ག་བ་གོ་བ། ད་དུང་ཁ་གཉིས་པོ་ག་འདི་སོ་ཀར་དེ་སོ་ཀར་ལག་ཅིག་ཨ་ནི་ང་ཚོའི་མི་གི་ཅིག་མེད་ན་ཡིན་འདུག་འདུག་བྱ་ཅིག་ཨ་ནི་ཨེ། चार चाय चार गिलास चाय दे यार ལག་ཅིག་གཙང་མ་གཏོང་ཏག་ཏག་ཟས་ལོ་རུ་ཁོ་ཚོ་ན་མ་སི་ཀར་ལག་ཅིག་ཚར་རེད། སྦ་ཁུག་སུ་སུ་རེད་སུ་སུ་སྤྲུལ་བར་པུ་ར། ཁོ་ཚོ་ཡ་མཚན་པོ་ཞུ་རོགས་དེ་འདྲ་ད། ད་དུང་ཡིན་ན་ཀླད་པ་ད་ག་ར་བསྡད་འདུག་ད་དུང་ཁོ་ཚོའི་བར་ལ་སྒུར་བསྡད་ཀྱི་འདུག་གང་ཞིག་རྒྱལ་བ་རིན་པོ་ཆེ་ག་དུས་ནས་གསུང་གི་ཡོད་རེད་ད། མགོ་སྒུར་གསུང་གི་ཡོད་མ་རེད་ད། སྤྱོད་པ་ཡག་པོ་གྱིས། ཁོང་ཚོ་མཉམ་དུ་འཆམ་པོ་བྱས། མགོ་སྐོར་མ་ཐེབས། སོ་སོ་བྱེད་དགོས་རེད། འཆམ་པོ་བྱས་ཟེར་གི་མ་རེད། མགོ་སྐོར་ཐེབས་པ་ནང་བཞིན་འགྲོ་གསུང་གི་ཡོད་མ་རེད་ཁོང་གིས། འཆམ་པོ་བྱས་ཡ་རབས་པོ་བྱེད་དགོས་རེད་ཟེར་གི་ཡོད་མ་གཏོགས། ཁོང་ཚོར་སྦྱིན་བདག་ཐོན། ཁོང་ཚོར་དཔེ་ལེགས་འཁྲབ་དེ་བཤད་ཀྱི་ཡོད་མ་རེད་ད། ཨོ་དེ་འདྲ་མི་རིགས་འདིར་མཉམ་དུ་འཆམ་པོ་ཡག་པོ་བྱས་གསུང་གི་ཡོད་རེད། གྲོགས་པོ་བྱས། ཡ་ལས་ཀ་དང་ག་རེ་ཡིན་པ་ནས་གཅིག་པ་མཉམ་དུ་ཆ་མཉམ་བྱས་ནས་འགྲོ་དགོས་རེད་གསུང་གི་ཡོད་རེད་ཁོང་གིས། ང་ཚོའི་མི་བསྡད་ཟེར་ན་ད་ཧ་ཧའོ་ད་ཞུ་རག་ཟེར་གོ། ཨོ་ནས་ད་དྲང་པོ་ཡིན་ངས། ཨོ་ནས་བྱས་ན་སོ་སོའི་མི་སྐྱོ་པོ་བྱོས་པ་ནི་སྙིང་རྗེ་ཡ་བསམ་ཤེས་ཡ། དེ་ལ་ཅིག་རོགས་པ་རེ་བྱེད་ཡ་ག་རེ། ངས་ཕན་ཐོགས་ག་རེ་བྱེད་ཐུབ་ས་རེད། ང་རང་སོ་སྡོད་དཔེ་ཁོག་དཀོན་མཆོག་ཡག་པོ་གནང་སོང་། ང་སློབ་སྦྱོང་དང་གང་ཅིའི་ཐོག་ནས་ལས་ཀ་དང་ང་རང་དཔེ་ཁོག་ཚེ་སྔོན་མའི་གི་བག་ཆགས་འདི་ང་ཡག་པོ་བྱུང་སོང་། ཡིན་ནའི་ད་སྙིང་རྗེ་ཕ་ཇོ་དེ་ལས་ཅིག་ངས་རོགས་པ་ཅིག་བྱེད་དགོས་ངས་བྱས། འདི་བསམ་ཤེས་འདི་འདྲ་དྲན་དགོས་ར་སེམས་པ་ན་དངོས་གནས་བྱས་ན། རྒྱ་གར་མི་ཟེར་མཁན་དེ་ཁོ་རང་ལ་ཡོད་པ་རེད་ད། ས་ཆ་ཡོད་རེད། ཚང་མ་ཡོད་རེད། ཁོ་ཁང་པ་ཡོད། ཚང་མ་ཡོད་རེད། ཁོ་ཚོ་སྐྱེས་ས་ས་ཆ་དེ་རེད། ཁོ་རང་ཚོ་རང་བཙན་ཡོད་རེད། ཚང་མ་ཡོད་རེད། ཁོ་ཚོ་བྱེད་དགོས་ཆགས་དགོས་མ་རེད། ཁོ་ཚོ་ཡོད་པ་རེད་བ་ཡ། ད་ང་ཚོའི་མི་སྐྱོ་པོ་དེ་འདུག་ང་རང་ཚོ་བོད་པ་འདུག་སླེབས་རེད། སྐྱོ་པོ་ག་རེ་འདུག་དེ་ཚོ་ལ་རོགས་པ་བྱེད་དེ་ཡ་དངོས་གནས་བྱས་ན། དེ་ཚོའི་ཕ་མ་དེ་ཚོ་སློབ་སྦྱོང་ཡག་པོ་ཡོད་ཕྲུ་གུ་དེ་འདྲ་ཡོད་རེད། དཔལ་འབྱོར་སྤྲད་མ་ཐུབ་པའི་རྐྱེན་གྱིས་སློབ་སྦྱོང་ལས་མར་འཐེན་དགོས་ཡ་ཆགས་མཁན་དེ་འདྲ་ཕ་མ་དེ་འདྲ་རེད། དེ་འདྲའི་གྲས་དེ་ཡ་ག་བ་འདུག་བལྟས། སོ་སོ་དངུལ་ཡོད་རྒྱུ་འདི་འདྲ་ཅིག་ཕན་ཐོགས་བྱེད་ཐུབ་པ་ཡིན་ན། དགོན་པ་ལ་དངུལ་ཕུལ་བ་ལས་འདི་ཚོར་ཕན་ཐོགས་བྱེད་ཐུབ་པ་འདི་ཡག་ག་རེད་ད། མི་གཅིག་གི་མི་ཚེ་བཟོས་ཚར་བ་ཁྱེད་རང་གིས། དངོས་གནས་ངས་དྲང་པོ་ཞུས་ན། དེ་འདྲས་ཅིག་ང་རང་ཚོ་བོད་པའི་སྤྱི་ཚོགས་ནང་རོགས་པ་བྱེད་ཡ་གི་བསམ་བློ་བཏང་ནས་རྡོག་རྩ་གཅིག་སྒྲིལ་བྱེད་དགོས་རེད། རྒྱུ་མཚན་དེ་རེད། ང་ཁམས་པ། ང་ཨ་མདོ། ང་དབུས་གཙང་དེ་འདྲ་བྱེད་ཡ་ཡོད་མ་རེད། ང་ཚོ་སུས་སྐད་ཆ་དྲིས་དང་ང་ཁྱོད་རང་ག་བ་ནས་ཡིན། ང་བོད་པ་ནས་ཡིན་ལབ། ང་བོད་ནས་བོད་པ་ཡིན། རིག་གཞུང་འདི་ཡིན་འདི་ཡིན་བཤད་དགོས་ཡ་མ་རེད། ང་བོད་པ་ཡིན། གཙང་མ་གཙང་རྐྱང་ཡིན། འོ་དེ་རེད་བ། ཁོང་ག་དུས་ནས་གསུང་གི་རེད། ག་བ་ཐེབས་པ་ནས་མི་རིགས་མཉམ་དུ་འཆམ་པོ་ཡག་པོ་བྱེད་ཨ། དཔེ་མ་སྲིད་རྩ་ཆེན་པོ་རེད་ད་ཁོང་ཚོ། ང་ཚོ་བསྡད་སའི་ཡ་ཚང་མ་འདི་འདྲ་བྱས་ད་བཀའ་དྲིན་ཆེན་པོ་རེད། ཁོང་གསུང་གི་རེད་ག་དུས་ནས། བཀའ་དྲིན་རེད། འོ་ནས་རེད་རྒྱ་གར། ང་ཚོ་ཕ་ནས་བོད་ཤོར་ནས་ས་ཆ་འདི་བྲོས་ལེ་རེད། བྲོས་འདི་བ་འདི་ལེ་རེད། དེ་བསྡད་ཡོད་རེད། དེ་ལ་སྤུ་གུ་ཆགས་འདི་འདྲ་བྱས་ད་ས་ཆ་འདི་འདྲ་ཟིན་བསྡད་ཡོད་རེད་ད་ལྟ་བར་དུ། ལོ་ག་ཚོད་བར་བསྡད་ཚར། ད་ལོ་60་ལྷག་དེ་བསྡད་ཚར་བ། རྒྱ་གར་ས་ཐོག་ལ་དེ་ག་ཟིག་གི་དྲིན་ཆེན་རེད་བ་ད་ཁོང་ཚོ། ད་ང་རང་ཚོ་མི་འདི་ཚོ་དངོས་གནས་མི་འདི་ཚོ་བོད་ལ་བསྡད་ཡོད་རེད། ཁོ་རང་ཚོ་ཏག་ཏག་ཟིན་ནས། སོ་སོའི་ས་ཆ་སོ་སོའི་རྒྱུད། སོ་སོའི་ཁང་པ་སོ་སོས་ཟིན་བསྡད་ཡོད་རེད་ད། རྒྱ་ནག་པོ་ཁོའི་བར་ལ་ཕྱག་ལས་ལས་ཀ་བྱེད་བསྡད་ཡོད་རེད་ད། མ་བྱེད་ན་ཅི་རེད་བ། དཔའ་བོ་དེ་ཚོ་པོར་ཕ་གི་བསྡད་ཡོད་ད། ད་ང་ཚོ་ཕ་ནས་བྲོས་སླེབས་རེད་ད། ཕ་མ་དེ་ཚོ་དེ་མ་སོང་བྲོས་ནས་འགྱོ་རོགས། དངོས་གནས་བསམ་བློ་བཏང་དང་། འོ་དེ་འདི་གི་བསམ་བློ་འཁོར་བྱས་ཕར་ཕྱོགས་དེ་རང་བཙན་སླེབས་ཡ་ལ་ང་ཚོ་ག་རེ་ཤུགས་རྒྱག་དགོས་འདུག་ཡིག་ཐོག་ཐོག་ནས། དེང་སང་འཛིང་དགོས་མ་རེད། འདི་ཁོ་རང་ཐོག་ནས། འདི་ཐོག་ནས་བཤད་ཡ་ཡོད་རེད། ད་འདི་བསམ་བློ་བཏང་ནས་ང་ཚོར་མི་ཡག་ཞིག་ག་རེ་ཐོབ་ཡོད་ཟེར་ན། རྒྱལ་བ་རིན་པོ་ཆེ་ཁོང་གི་དབུ་ཁྲིད་པ་ལ་ཕྱག་ལས་གནང་མཁན། དངོས་གནས་སེམས་པ་རྣམ་པ། སེམས་པ་དྲང་པོ་དྲང་རྐྱང་། དཀོན་མཆོག་སྤྱི་ཚོགས་ཐོག་ལ་བསམ་བློ་བཏང་ཤེས་མཁན། སྤྱི་ཚོགས་ཕྱག་ལས་ནས་ལོ་40་ཟ་མི་ཟིན་འགྲོ་མཁན། སྤྱི་ཚོགས་ཁོ་རང་ཕྱག་ལས་སོ་སོའི་གཟུགས་པོ་ཡིན་ཆད་གཟུགས་པོ་དང་དེ་ལུས་པོ་ར་སྤྱི་ཚོགས་ལ་ཡང་ཕུལ་བཞག་ད། ག་རེ་སྤྱི་ཚོགས་ཁོ་རང་བསམ་བློར་འགྲོ་བསྡད་དགོས་རེད། དེ་སུ་རེད། སྤེན་པ་ཚེ་རིང་། འོ་ནས་སྲིད་སྐྱོང་སྤེན་པ་ཚེ་རིང་། དྲང་པོ་དྲང་རྐྱང་མི་ཡག་པོ་རེད། དེའི་ཐོག་ལ་ཡ་མང་པོ་ཅིག་དཀྲུག་ཤིང་རྒྱག་མཁན་དེ་གང་བྱུང་མང་བྱུང་བྱུང་བ་རེད། གང་ལྟར་ཁོང་གི་མཐར་སྤེལ་ནས་ཁོ་རང་ལམ་སྟོན་ད་ག་རང་དྲང་གི་ལམ་སྟོན་ཁོ་རང་ཐད་ནས་གང་ལྟར་མཐའ་མ་དེ་ཐོབ་པ་རེད། ད་རྒྱལ་ཁ་ཐོབ་པ་རེད། ཐོབ་ཀྱི་ད། ག་འདྲས་ཕེབས་ཀྱི་འདུག་ས་ཆ་ག་ས་ག་ལ་ཕེབས་ཀྱི་འདུག་སྔོན་མ་ག་རེ་ག་རེ་བྱས་མེད་དེ་འདྲས་གཟིགས་ག་ཕེབས་ཀྱི་འདུག་དཀོན་མཆོག་གསུམ། ཡག་པོ་རེད། ཐོབ་རྒྱལ་ལམ་སང་འདི་བྱེད་ཐུབ་མ་རེད། དངོས་ནས་གནས་ཚུལ་འདི་འདྲ་ཞིག་བཟོས་ཚར་ཡོད་པའི་རྗེས་ལ་ཡ་འདི་ལམ་སང་རུག་རུག་བྱས་ལ་དུས་ཚོད་འགོར་དགོས་རེད་བ། འོ་ནས། ད་ད་ལན་ཐོབ་དགོས་དེ་དཀོན་མཆོག་ལྷ་ཆོས་སྐྱོང་སྲུང་མ་དང་ཚང་མས་འདུག་གཟིགས་གནང་ཡོད་རེད། དེ་འདྲ་ཞིག་ཐོག་ནས་གང་ལྟར་མོ་ག་འདྲ་བྱས་ནས་རྒྱལ་ཁ་ཐོབ་ད་གང་ལྟར། འདི་ཐོག་ལ་ག་ཚོད་འདི་ཆེ་སོང་མི་མང་གི་ཁ་ཤས་དགའ་མ་དགའ་བྱེད་མཁན་དེ་འདྲ་མ་དགའ་འདི་ཚོ་མང་པོ་ཞིག་འདི་ནས་འདི་ད་དཔེ་མ་ཆད་ཁོ་རང་གི་བསམ་དེ་འདྲ་བཟོས་སོང་། ཁོང་ཆགས་མ་ཐུབ་ཡ། གང་ལྟར་ག་རེ་ཡིན་ནའི་མིན་ནའི་སྲིད་སྐྱོང་སྤེན་པ་ཚེ་རིང་ཆགས་སོང་། འོ་འདིར་ཁོང་ད་ལྟ་བར་དུ་དྲང་བདེན་ཁོ་རང་གི་ཕྱིན་ད་བསམ་བློ་བཏང་བའི་100%་ནས་ང་ཚོ་རྡ་རམ་ས་ལ་ང་བསྡད་ནས་ལོ་40་འགྲོ་སྟེ་ཁོང་ཕ་གི་བཞུགས་ཡོད་དུས་ཁོ་རང་དེ་ཚོགས་གཙོ་གནང་བསྡད་དུས་ཙམ་པ་དེ་དཔེ་མ་སྲིད་དྲང་པོ་ཁོ་རང་འགྲོ་གི་འདུག་མ་གཏོགས་སྐྱག་པ་སྐྱུག་ཁྱོན་ཐེག་མི་འདུག་ད། དྲང་པོ་ཡིན་ངས་ང་ཚོ། ཁོང་ཚོའི་གི་མི་རིགས་ཤིག་ཡོད་རེད། ཁོ་རང་ཚོ་གི་མི་རིགས་དེ་དང་པོ་སྦེལ་ཀོབ་གཞིས་ཆགས་ལ་ཡོད་རེད། པར་སྟོབས་ཆེན་རྐྱང་རྐྱང་རེད། བསམ་བློ་བཏང་བས་ན། ང་ཡིན་ཟེར་མཁན་དེ་རེད། ཡིན་ནའི་ཉམ་ཆུང་རེད། མི་སུས་ཀྱང་ཁོང་ཚོའི་ནང་མི་ཐུབ་ཚོད་བཤད་ཐུབ་ཡ་དེ་འདྲ་ཡོད་པར་ག་ས་མཐོང་བ་དེ་མི་གཟི་བརྗིད་ཆེན་པོ་སྟག་ར་དེ་འདྲ་ཡོད་དུས་ཙམ་པ་ལ། བལྟས་ཡོད་ཁོ་རང་ནས་མི་ཕོ་ར་ཕ་ཆོས་དེ་ཞལ་བལྟས་ནས་ཆགས་པ་ར་དང་པོ། དེ་ག་ཟེར་ཕ་ཆོས་སེམས་པ་ཆུང་ཆུང་རེད་ཁོང་ཚོ། སོ་སོ་རང་ཚོད་ཟིན་བསྡད་ཡོད་རེད། ས་ཆ། རྒྱ་མི་གསུམ་པ་ལ་དངོས་གནས་ངས་དྲང་པོ་ཡིན། ད་འདི་ནང་ནས་སྤུ་ཏོག་དྲག་ཤོས་དྲག་ཤོས་སྤེན་པ་ཚེ་རིང་ཁོ་རང་བྱུང་བ་རེད་ད། སྔོན་མ་ཆུང་དུས་སྐབས་སུ་དཔལ་འབྱོར་མེད་པའི་སྐབས་ལ་དཀའ་ངལ་ག་ཚོད་འཕྲད་ཡོད་རེད། མཐོ་རིམ་སློབ་གྲྭ་འགྲོ་དུས་ཙམ་པ་འོ་རང་ནས་ཚེ་རིང་། དེ་མང་པོ་ཞིག་ཐེབས་ཡོད་ར། དེ་འདྲའི་སྒྲུང་ཧ་གོ་ར་ཁ་ཤས་ཀྱིས། དངོས་གནས་དྲང་པོ་ཡིན། དེ་འདྲའི་དོན་ནས་པེ་ཤ་ཡར་མར་དེ་འདྲའི་དཀའ་ངལ་ཆེན་པོ་སྒང་ལ་པེ་ཤ་ཡར་མར་བཙབ་དེ་འདྲའི་བྱས་ནས་ཡར་འདུག་ཟེར་ནས་ཡར་ཐོན་རྒྱུ་ར་ད། དངོས་གནས་གང་ལྟར་ག་རེ་ཡིན་ནའི་དཀའ་ངལ་དེ་པུ་ར་ཧ་གོ་ར་ད་ཁོང་གིས། ད་དེ་འདྲའི་ཞིག་ཧ་གོ་ནས་མི་ངན་པ་ཞིག་ཐོན་ཡོང་དུས་ཙམ་པ་ལ་ང་ཚོ་མི་དགའ་གོ་མ་རེད་ད་དེ་ལས། འདྲ་མ་འདྲ་དཀྲུག་ཤིང་དཔེ་མ་སྲིད་དཀྲུག་ཤིང་སྡུག་ཅག་དེ་རིགས་བརྒྱབ་སོང་། ཚད་ལ་གནོད་ཡ་དེ་འདྲ་བཟོས་སོང་ཁོང་ལ་ད། ད་རུང་ཡིན་ན་ཁོང་སེམས་ཤུགས་མ་ཆག་རྩོད་པ་བརྒྱབ་སོང་། གང་ལྟར་ག་རེ་ཡིན་ནའི་རྒྱལ་ཁ་ཐོབ་ར་ད། ཐོབ་བྱས་ད། རྒྱལ་ཁ་ཐོབ་ནས་སྲིད་སྐྱོང་ག་ལངས་ཡོང་དུས་ཙམ་པར་སོ་སོ་སྤོབས་པ་ཡོད་རེད། དཀོན་མཆོག་དོན་གོ་ཏག་འགྲོ་ཆོག་ཁོང་ག་བ་འཐེན་ནས། ས་ཆ་ག་བ་ཐོག་ཐེབས་ཡིན་ནའི་འདི་ག་ཟིག་མིག་ཏུ་ཧ་གོ་བ་ད། ཁོང་གི་རྒྱལ་ཁ་ཐོབ་ཆོག་པའི་གནས་ཚུལ་གང་འདྲ་ཞིག་ལ་ཐོབ་ཡིན་མེད། གང་ལྟར་ཕྱི་ཐག་མ་བརྒྱབ་ཅིག་ཁ་ཐུག་འགྲོ་སོང་གང་ལྟར། ལམ་མཐའ་མ་དེ་དོན་ར་ཁ་ཐུག་ག་ཚོད་ཕྱིན་པ་ནས་པ་རུ་ལ་སྐྱོན་མང་པོ་སླེབས་ཀྱི་རེད་དེ། མི་བྱེད་མཁན་མང་པོ་ཡོང་གི་རེད་དེ། ཡིན་ནའི་མཐའ་མ་ཐར་པའི་ཆ་དེ་གང་ལྟར་སྲིད་སྐྱོང་ཆགས་སོང་། འོ་འདིར་ད་མི་འདི་འདྲ་འདྲ་བོ་ཐོན་དགོས་པ་ད་ང་ཚོ་བོད་པའི་ནང་ལ། དེ་འདྲའི་འདྲ་བོ་ཞིག་བཞི་ཐོན་པ་ཡིན་ན་རང་བཙན་མགྱོགས་པོ་རེད། དངོས་གནས། 100%ད་མགྱོགས་པོ་རེད། འོ། ངས་རྣམ་པ་ཚོ་ཚང་མ་ལ་ཞུ་ཡ་འདི་འདི་ཡིན་ད། དེ་འདྲའི་ཞིག་ཁོང་སྤེན་པ་ཚེ་རིང་གི་ནང་བཞིན་ཞིག་དེ་འདྲའི་བྱེད་ཐུབ་ཡ་གི་སེམས་ཤུགས་སླེབས་བྱས་དེ་འདྲའི་ཞིག་མང་པོ་ཞིག་ཐོན་དགོས་འདུག་ལྔ་དྲུག་ཞིག་ཐོན་དགོས་ད། 10-20མ་ཐོན་ན་ལྔ་དྲུག་ཐོན་འདུག་འོ། དེ་ནས་100%། ང་ཚོ་ད། ང་རང་ཚོ་པཱ་ལགས་འདི་ད་ལོ་ཆེན་པོ་ཆགས་ཚར་བ་དེ་ད་བོད་ལ་སླེབས་ཐུབ་མ་ཐུབ་ད་ང་ཚོ་བཤད་ཐུབ་མ་རེད། ཡིན་ནའི་ང་རང་ཚོ་སྐབས་སུ་ལ་ད་སླེབས་ཐུབ་ཀྱི་ནུས་པ་འདི་སོ་སོས་སྟོན་དགོས་ད། ཤུགས་བཏབ་ནས། རང་བཙན་འདི་དངོས་གནས་ཁོང་གི་རྐུབ་ལ་ཕྱིན་ཅིག་སྐད་འབོད་བརྒྱབ་ཤུགས་བརྒྱབ་པ་འདི་ཐོག་ནས་གང་ཅི་ཐོག་ནས་ནི་ཁོང་གི་གསུང་གཞི་བཟུང་དེ་ལ་ལམ་ཁ་ཕྱིན། སྤོབས་པ་སྒྲིམ་ད། ཏན་ཏན་རྒྱལ་ཁ་ཐོབ་ཀྱི་རེད་ད། ཁོང་ད་ག་རེ་ཡིན་མིན་ནི་རྒྱལ་བ་རིན་པོ་ཆེ་གི་དབུ་ཁྲིད་བ་ལ་ཕྱག་ལས་གནང་ཁོ་རང་རེད་བ། ཁོང་གཞི་བཟུང་ག་རེ་གནང་བ་རེད། ཁོང་འདི་ག་རང་ཆ་སྙོམས་ད་ག་རང་གནང་གི་ཡོད་རེད། 100%ཁོ་རང་ད་ག་རང་འགྲོ་ཤེས་ཀྱི་ཡོད་རེད། ཁ་ཤས་སྤོར་ཆོག་ལ་འགྲོ་གི་མ་རེད། དེ་ཁོང་སྤོར་ཆོག་ལ་འགྲོ་གི་མ་རེད་ད། ཁོང་ཁ་ཐུག་ཁོ་རང་ཐེག་གི་རེད་ད། སངས་རྒྱས་གསུངས་པ་ནང་བཞིན་ཁོ་རང་ད་ག་རང་ཁོ་རང་ལམ་སྟོན་ནས་ཕེབས་ཀྱི་རེད། འོ་དེ་འདི་ཚོ་འདི་འདྲའི་མི་ལ་མིག་ལྟ་བྱས་ནས། ང་རང་ཤུགས་རྒྱག་པ་དེ་གལ་ཆེན་པོ་ཞེ་དྲག་རེད། རྒྱབ་སྐྱོར་བྱེད་དགོས། ད་དུང་འདི་ག་ལས་ཤུགས་ཆེན་པོ་ཕ། ཡར་དཀྲུག་ཤིང་རྒྱག་མར་དཀྲུག་ཤིང་རྒྱག་མར་རྐང་པ་འཐེན་ཡ་བསམ་བློ་བཏང་ཐབས་སྐྱོ་པོ་ར་དེ་ཚོ་ཀུན་སྤྱོད་སོང་། འོ་འདིར་ད་བོད་མི་ཚོ་ལ་ངས་ཞུ་ཡ་ད་ག་རེ་ཡིན། འདི་མ་ཟད་ངའི་བསམ་བློ་འདི་ལ་ག་རེ་ཟེར་ན་ད། གཅིག་དེ་ག་རེ་ཟེར་ན་དྲ་རྒྱའི་ནང་ལ་ཡ་ནི་ནང་མི་གི་རྩིས་ལེན་རྩིས་སྤྲོད་འདི་འདྲའི་ཆ་འཇོག་འདི་འདྲའི་རྩ་བ་ནས་མ་བཏང་རོགས་ཞེས་ཞུ་ཡ་འདི་རྣམ་པ་ཚོ་ལ་ད་དམིགས་བསལ་གྱི་འདི་ཡིན། དཀོན་མཆོག་ད་ག་ཚོད་བསམ་བློ་བཏང་དང་ང་དཔེ་ཆོག་སོ་ཞུ་ཐོངས་ས། ང་ཚོ་དེ་སྤྱན་སྔ་མཆོད་པ་ཉིན་མོ་དེ་ཡོད་པ་ད། ད་སེ་ར་ཕྱིན་ར་ཟབ་སྤྲོད་རུ་དཔེ་ཆོས་པོ་གོན་ན་ཨ་མ་ད་འགྲོ་རོགས་ད་ཅི་དང་གང་ས། ལྷ་རྒྱུན་གྱི་ཚོགས་མ་ཚང་མ་ད་སྤྱན་སྔ་མཆོད་པ་དགོང་དག་མཇལ་ཁ་ཕེབས་འོ་ར། ད་ཕེབས་དུས་ཙང་ང་ཚོ་འདུག་ཟེར་ན་མཇལ་ཁ་འགྲོ་བཞིན་ད་ཕ་གི་ལ་ཡ་སེ་ར་ལས་ལ་ཅི་ལས་འདི་བཟོས་འདུག་ད་ཁོ་རང་ཚོ་དེ་སྡིངས་ཆའི་སྒང་ལ་ཞབས་བྲོ་འདྲ་བོ་འཁྲབ་པའི་ད་རྟེན་འབྲེལ་འདྲ་བོ་ཞིག་ད་སློབ་གྲྭ་གི་དང་ནི་སློབ་གྲྭ་རྒྱ་གླུ་དང་དེ་འདྲ་ང་རང་ཚོའི་འདི་ཡོད་ར། ང་རང་ཚོའི་བོད་ཀྱི་རྒྱ་གླུ་འོ་དེ་འདྲ་བཏང་བྱས་ཨ་ནི་དེ་འདྲ་དེ་ལྟད་མོ་ལྟ་ཡ་དེ་འདྲ་རེད་དེ། ཨ་ནི་མི་གཟིགས་མོ་འཁྲབ་མཁན་དེ་འདྲ་ཁ་ཤས་ཤིག་བཟོས་བཞག་འདུག་ཨ། ཕ་གི་ལ་གཅིག་སེ་ར་ནས་ཁོ་རང་ཚོའི་ད་ཚོ་སེ་ར་གི་འདི་ཡོད་ར། ད་ཆོས་འགྲོ་མ་ད་ཁོང་ཚོ་ཡོད་ར། ཁོ་རང་ཚོ་གི་འདུག་བྱས་ནས་ཨ་ནི་འདུག་སྡིངས་ཆ་ར་བཟོས་བྱས་འདུག་འཁྲབ་སྟོན་ར་བཟོས་ཡ་དེ་འདྲ་བྱས་མི་མང་ལྟད་མོ་བསྟན་ཡ་ཆེད་དུ་དེ་འདྲ་བཟོས་བཞག་འདུག་ཨ། འོ་དེ་ད་ད་ག་ཆེ་ཡིན་པ་ཧོང་ནས་ཆོག་ཞུ་དེ་ཡ། ད་ཕ་གིར་ག་རེ་བཏང་ཡིན་ཟེར་ན། ཨ་རེ་ཞིག་ང་ནི་དཔེ་ཆོབ་ལངས་ཟེར་གཞས་ད་ཞེ་པོ་འཁྲབ་ཀྱི་འདུག་ར། པད་མ་འདི་བན་ཚེ་དང་བན་ཚེ་འདི་ཚོ་པད་མ་ཟེར་རྒྱ་ལུ་དང་པུ་ར་ཚ་ད་འཁྲབ་སྟོན་ད་ཁམས་གཞས་འཁྲབ་པའི་ད་དེ་གཞས་འཁྲབ་པའི་ད་ཞུ་ཆོག་ཨ་ཧོར་གཞས་དེ་རེད། ཁམས་པ་ཁམས་པ་ལ་འགྲོ་ཁམས་པ་རང་མ་རེད་དེ། གཞས་འདི་ཚོ་དེང་སང་གཞས་འཁྲབ་པའི་ཧོར་གྱི་གཞས་རེད་བ་ཡ། ཁ་ཅིག་གིས་ཁམས་པ་འཁྲབ་ནས་ཁམས་པ་རེད་ལབ་ཅིག་ཁམས་པ་ཡོད་མ་རེད། འདི་ཧོར་གྱི་གཞས་རེད་ཤུགས་ཆེ། ཁམས་པའི་གཞས་པི་ཡོང་རེད། ཝིང་ཝིང་ཝིང་ནས་འདི་ཡ་ཡ་མ་ཁོ་ཆུ་མོ་དེ་ཡ་ཡུ་མ་ཡུ་དེ་འདྲ་རེ་ཕྱིན་འགྲོ་ཡ་རེད་བ། འདི་ག་འདྲ་ཞིག་དེ་འདྲ་མ་གཏོགས། དེ་ན་ཚོ་ཕྲུ་གུ་འདི་འདྲ་བྱས་ཏེ་ཁམས་པ་ཞིག་དེ་འདྲ་གོ་ཡོད་རེད། འདི་པུ་ར་ཨ་མོ་རེད་བ། ཧོར་གྱི་གཞས་རེད་བ། ཨ་རེ་ཞིག་འོ་དེ་རེད་ཞུ་ཡ་འདི་རྣམ་པ་ཚོ་ལ། འོ་ད་གཅིག་དེ་ང་གད་མོ་ག་ཤོར་དུ་བསམ་བློ་བཏང་བ་ཡིན་ན་རེད་བ། ད་ཕ་གི་གཞས་འདི་སེ་རར་ཕྱིན་པ་ར་མཆོད་མཇལ་ད་སྤྱན་སྔ་མཆོད་དགོང་དག་ད་བསམ་བློ་ཡག་པོ་བཏང་དང་ང་རང་ཚོ་མི་ཡོང་ནས་ཟེར་ན། སོ་སོའི་མི་དེ་སོ་སོ་མི་ཡ་བཀྱག་དགོས་ར་བསམ་བློ་ཞིག་བཏང་བ་ཡིན་ན་མ་རེད་པས། ད་ཕ་གི་སྡིངས་ཆ་ག་ལ་འཁྲབ། ང་ནི་དཀོན་མཆོག་གསུམ་ག་རེ་ན་བསམ་བྱུང་ནས་སུམ། བོད་པ་ཕོ་གསར་ཞིག་དང་མོ་གསར་ཞིག་འཁྲབ་དགོས་རེད་བསམ་བྱུང་ཆོས་སུ་ད་དཔེ་མི་སྲིད་དངངས་སྐྲག་ཅན་ཅིག་ཕྱིན་ར་བ་དཔེ་གཞས་ཡག་པོ་ཞིག་འཁྲབ་དང་གཅིག་བལྟས་ནས་མི་ནག་རེ་རེ་ཞིག་ཏུ་དཀོན་མཆོག་གསུམ་བུ་མོ་དེ་འདྲ་བོད་པར་བཞག་ཅིག་ནག་རེ། ད་དཀོན་མཆོག་གསུམ་འགྲིག་མི་འདུག་བསམ་བྱས་དེ་འདྲ་ད་དཀོན་མཆོག་གསུམ་དཔེ་མ་སྲིད། ལོ་གསར་སྤྱན་སྔ་མཆོད་པ་ག་ལས་འདི་འདྲའི་ཅིག་སྡིངས་ཆ་ག་བླངས་ཤིང་དཔེ་ཐབས་སྐྱོ་བོ་རོགས་བསམ་བློ་བཏང་བ་ན། ཕ་གི་འཁྲབ་མཁན་དེ་འདི་རེད་ད། སོ་ར་གཡོག་པོ་དེ་འདྲ་ཞིག་ཨུ་རི་ས་དེ་འདྲ་རེད་ཟེར་གི་འདུག་ང་ནི་ཧ་གོ་མེད། ཨུ་རི་ས་བ་ལ་ཅིག་རེད་ས་དེ་ཕྱུ་པ་རེ་གཡོག་གོས་ཆེན་ཕྱུ་པ་གཡོག་གོས་ཆེན་སྟོད་ཐུང་གཡོག་པ་ད་འཁྲབ་སྟོན་རེ་བྱ་ག་བྱས་ཤག་དཀོན་མཆོག་གསུམ་ཁོ་རེ་ཅིག་འདི་འདྲ་འཁྲབ་པར་བྱེད་འདུག་ ཨ་ནི་འགན་མེད་རུ་ད་ལན་པོ་འདུག་བས། མི་བསམ་བློ་ཡག་པོ་བཏང་དང་། ད་འདི་ང་ཚོའི་བོད་པའི་གི་གཞས་ད་འཁྲབ་སྟོན་དེ་ལས་འདིར་ད་འདི་གར་ཞབས་བྲོ་རེད། ད་ཞབས་བྲོ་བཟོས་པ་ར་བསམ་བློ་བཏང་བས་ན། ཞབས་བྲོ་རེད་བ་ནི། བུ་མོ་འདི་འདྲའི་ཡག་པོ་ཤོད་འདི་པ་ར་ད་རྒྱ་གར་ཞིག་ལུས་འཁྲབ་ནས་གང་ཡིན་ཟེར་བ་ད་འདི། པར་འདྲ་བོ་ཞིག་མཐོང་གི་ད་འཁྲབ་སྟོན་ལྟ་དུས་ཙམ་ལན་པོ་ཁོ་རང་མི་འདུག་ཨ་ནི། ད་དུང་ལག་པར་ད་ཤུགས་ག་ཅིག་ཁ་ཤས་པེ་ཤག་ནས་ཞུས་ཟེར་འདི་འདི་ག་གཅིག་ཡིན་ན་ཌོ་ལར་100་ནས་སྤྲད་གང་སྤྲད་ཡིན་ནི་མིན་ན་གང་ཞིག་འདི་འདི་སྐད་ཆ་འདྲ་བོ་ཤིག་ད། ཐབས་སྐྱོ་བོ་ཞིག་མཐོང་དེ་ངས་འདི་དངོས་གནས་བསམ་བློ་བཏང་བས་ན། ད་འདི་འདྲའི་རྟེན་འབྲེལ་ཡིན་པའི་སྒང་ལ་སོ་སོ་བོད་མི་རང་ཁོ་ར་འཁྲབ་བཅུག་དགོས་ར། ད་ཕ་གི་ཅིག་འཁྲབ་མཁན་ཅིག་ཡིན་པས་ན་རྒྱ་གར་བཞག་ཡིན་ན་དེ་དོ་ཡོད་རྒྱུ་བཞག་དེ་ཡ་ཁོང་ཚོས་བསམ་བློ་བཏང་དེ་ཡ་ཡ་མ་རེད་པ་འདྲ་བོ་ཞིག་ད། དུག་ལོག་དེ་ཡོད་ར་ཁོ་དུག་ལོག་དེ་དཔེ་ཡིན་དུས་ཁོ་ཞུས་ཡོད་ར། ད་གདོང་པ་ནག་པོ་ཡིན་དུས་ཙམ་པ་ལ་གདོང་པ་ལ་བཟོ་བཅོས་རྒྱག་ཡ་མི་འདུག་ཨ་ནི། ད་ཕལ་ཆེར་འཁྲབ་རོགས་བུ་མོ་དེ་དང་སྙིང་རྗེ་ཡོད་ར་ཁོང་ཚོས་སམ། མོ་ག་འདྲས་ཟེར་འདྲས་འགྲོ་ཞི་བ་འཁྲབ་མཁན་དེ་ཡིན་ནས། མོ་དེ་འདྲས་འཁྲབ་དུས་མོའི་འཁྲབ་རོགས་རོགས་པ་དེ་ཞིག་བལྟས་དང་ནི་བསམ་བློ་བཏང་དེ་ཡ། ང་ཚོའི་མི་གི་སུ་རེད་དེ་འདྲས་བཞག་མཁན། དངོས་གནས་ཡ། ང་ནི་དཀོན་མཆོག་གསུམ། ཁྱེད་ཚོ་ཞུ་དང་སུ་རེད་བསམ་བསྟན་ཏེ། འཁྲབ་སྟོན་ནི་འདི་འདྲས་གལ་མི་འདུག་ཡ། མི་ཚོ་ཧང་ར་སང་ཞིག་ནས་ཡིན་ནི་ཤེས་བྱ་ནི་ག་རེ་འདུག་གོ་ལ། དངོས་གནས་ཡ། ད་འཁྲབ་ཡིན་ནི་ལན་པོ་མཐོང་མི་འདུག་ཨ་ཡ། དུག་ལོག་གོས་ཆེན་ཡོད་རེད། སྐྱ་ཐིང་སྐྱ་དཔེ་མ་ཚད་གཟིགས་ཤིག་རེད་ཞོ། གདོང་པ་དེ་ནག་ཐིང་གི་རེད། ང་ནི་དཀོན་མཆོག་པ་རེད་ཅིག་ནས་བསམ་བྱུང་། པ་དེ་སྤྲེའུ་ལ་ཡ་བྱོ་བ། འོ་པ་དེ་འདི་རེད། གདོང་ནག་པོ་རེད། ཕྱི་པུ་ར་དཀར་པོ་རེད། པ་གཟིགས་ཤིག་ཡོད་རེད་ཁོ། སྤུ་དེ་ཚོ་དཀར་པོ་ཅིག་འདི་གཅིག་ཡང་ཁ་ཤས་ཀི་རིམ་སྤུ་འདྲ་བོ་ཅིག་མཐའ་དུ་བ་ལ་དཀར་པོ་ར་བྱས། འདི་འདྲ་བོ་རེད་ད་བསམ་བཏང་ན། ང་ནི་ད་དུང་ཨིན་འདྲ་ཨིན་འདྲ་འདྲ་འཁྲབ་ཞིག་ཞུས་ཀྱང་ང་ནི་གད་མོ་རེ་ཤོར་སོང་ཞུས་སོང་། ད་དེ་དངོས་གནས་དངོས་གནས་དཔེ་མ་སྲིད། དེ་བྱབ་ཆུང་ཞུ་ཅིག་བཟོས་ཤག་བསམ་སོང་ནས་ང་རང་བསམ་ཚུལ་རེད་ད། མི་ཚོའི་བསམ་ཚུལ་བཤད་ཞུ་དགོས་རེད་བ། འོ་འདི་ཡིན། འདི་ཡིན་དུས་ད་ནས་བཟུང་པ་ནས་ཀུན་གྱིས་འདི་འདྲའི་རྩ་བ་ནས་མ་གནང་རོགས་ཞེས་ཞུ་ཡ་ཡིན། ང་ཚོ་བོད་པ་ཚོ་ལ་སོ་སོ་ཞབས་འདྲེན་མ་ཞུ་རོགས་ཞེས་ཞུ་ཡ་ཡིན། དངོས་གནས་ང་ཚོའི་བོད་པ་བུ་རྫོགས་རེད་ད། གཏོང་ན་དེ་འདུག་བ་ད། དངོས་གནས། ད་བུ་མོ་སྙིང་རྗེ་མོ་ཞིག་གི་བར་ལ་མི་པ་འདྲ་བོ་ཞིག་བཞག་མེད་ན་ལན་པོ་འདུག་བས། དེ་འཁྲབ་ནས་བྱེད་བཅུག་མཁན་སུ་ཡིན་ན་འདི་གང་ཤེས་འདི་ད་གླ་མཁན་སུ་ཡིན་འདི་ཀུན་སྤྱོད་ངོ་ཚ་བོ་ར་བསམ་བཏང་ན། དེ་ཡིན་པས་ན་ནི་ཁོ་མི་ཚང་ཨོ་སི་ར་ཞེས་ཅིག་ཡིན་མདོག་ར་མི་ཚང་ཁྲ་དེ་དེ་དེ་ཡག་པོ་ར་བྱས་ན་ཨོ་སི་ར་དེ་ཡས་ཀྱི་སོ་ར་གཡོག་པོ་རེད་ས་ཨུ་རི་ས་དེ་བ་ནི། སོ་ར་བཙོང་བའི་གཡོག་པོ་བྱས། གཡོག་པོ་དེ་ལས་པ་གོས་ཆེན་གཡོག་འཁྲབ་བཅུག་ཕ་གི་ལ་ཡ་ཧ་ལམ་ཟ། ང་ཚོ་ཧང་ར་སང་ཅིག་ང་ཚོ་བོད་པ་དེ་ཚོ་བྱབ་ཆུང་རེད་བ། སོ་སོའི་མིག་མ་འཁྲབ་པ་བྱས་མིའི་མི་ལས་ཕྱུ་པ་རེ་གཡོག་ད་ལན་པོ་ག་རེ་འདུག་ད་བསམ་བཏང་ད། སོ་སོ་མི་རིགས་བུ་མོ་དེ་ད་རྦད་ཁོ་རང་ངོ་ཚ་པོ་བཟོས་སོང་བསམ་བློ་བཏང་བས་ན། ད་ལྟ་མོ་རང་ད་ག་འདྲ་ཡག་པོ་འཁྲབ་ད་ད་ཕ་ཆོས་ད་ད། ནག་རེ་རེ་འབྱོར་དཀོན་མཆོག་གསུམ། ད་ཆོག་རེད་བས་དེ་འགྱོ། འཇོག་རེད་ག་རེ་ངས་གོ་ཚུད་མ་སོང་། ཕྱི་རྒྱལ་རྣམ་པ་ཚོ་འདི་འདྲ་རྩ་བ་ནས་མ་གནང་མ་ཤེས་ནས་ང་ཚོ་བོད་པ་ལ་བུ་མེད་པ་མ་རེད་བ། ནས་འཁྲབ་སྟོན་འདི་ལས་ཡག་ག་དེ་འདྲ་ག་ཚོད་ཡོད་རེད། དེ་འདྲས་འཁྲབ་པས་ན་སོ་སོ་མི་རིགས་ལ་བལྟས་ཡོད་རེད་ཝའོ་དེ། ང་ཚོ་བོད་པའི་གི་འཁྲབ་སྟོན་རེད་ད་ཟེར་ག་འདྲས་འཁྲབ་དགོས་གཟིགས་དང་། ད་ག་འདྲས་སྟོན་དགོས་རང་མི་མང་ལ་ཡ། ཕ་ཆོས་དེ་རྒྱ་གར་རེད་སུ་ཅོ་ང་ཚོ་མི་ག་འདྲས་ལབ་དགོས་རེད་ད། ཁ་ཤས་ཤེས་ཀྱི་རེད་ད། བོད་པའི་བུ་མ་རག་པ་རེད་ད་ཤེས་ཀྱི་རེད། ང་ལ་འདི་འདྲ་བྱུང་ན་བོད་བུ་རག་མ་རེད། མོ་ལ་རོགས་པ་དེ་འདྲ་ག་འདྲ་རེད། ཨེ་འདྲ་ཤེས་མཁན་བྱུང་ད་ག་རེ་བཤད་དགོས་ད། འོ་དེ། རྗེས་མ་ནས་ག་དུས་ནས་འདི་འདྲ་མ་གནང་མ་ཤེས་རྣམ་པ་ཚོ། གལ་སྲིད་ཡོད་པ་འདི་རྣམ་པ་ཡག་ཞིག་བཞག་དེ་ཡག་ག་ཡོད་མ་རེད་སྤོ་རོགས་རོགས་ཡག་བཞག་དེ་ལ་དུག་ལོག་ཡོད་འདི་པ་ད་འཁྲབ་རྒྱུ་ནི་འདྲ་རོགས་བྱེད་ག་ཡིན་ཟེར། ང་རེ་གད་མོ་རུ་ཤོར་སོང་ནས་སོང་། ད་འདི་རྣམ་པ་དེ་ངས་ད་ལྟ་སྒྲུང་བཤད་པ་དེ་ཕོག་མ་ཕོག་སྐད་ཆ་ཡོད་མ་རེད་རོ་ཡང་། ཁོ་རང་བོད་སྐད་ཤེས་མཁན་ནི་ཕོག་ནས་བྱས་མེད་རེད། ངས་བཤད་པ་དེ་བདེན་པ་རེད། སྐད་ཆ་ད་ག་རེ་ཡིན་རོ་ཡང་དཀོན་མཆོག་བོད་པ་ཡིན་ཟེར་གཙང་མ་གཙང་རྐྱང་བོད་པ་རང་ཁོ་རང་གི་འཁྲབ་སྟོན་ཞིག་གནང་དང་། ས་ཆ་དེ་ཡང་འདི་སེ་ར་རེད་བ། ནས་འཁྲབ་སྟོན་བྱེད་ས་སེ་ར་རེད་བ། ནས་སེ་ར་བྱེས་སྨད་གླ་ཆ་ལ་འཁྲབ་དགོས་རེད་བ། ནས་ད་དུང་འདི་གླ་ཆ་ལ་འཁྲབ་པའི་འདི་ཚེས་པ་15ཉིན་མོ་དེ་རེད་དེ། འོ་ན་བྱས་ན་དེ་འདྲ་ཅིག་རྒྱ་གར་མི་ལ་ལས་འཁྲབ་རྒྱུ་རེད་བ་ཞིག་བཟོས་པས་ན་ཡག་པོ་འདུག་བས། སྙིང་རྗེ་ར་ང་རང་ཚོ་བོད་པའི་བུ་མོ་དེ་ལ་སྙིང་རྗེ། མོའི་འཁྲབ་རོགས་ཀྱི་སྤོ་རོགས་རོགས་བྱས་ན་གང་མ་རེད་བ། ཉོབ་པོ་རེད་བ་ཡང་། ད་ལྟ་ཁོ་ཨེ་འདྲས་རེད་ཨེ་འདྲས་རེད་སྐོར་ར་རེ་ཤུགས་རྒྱག་ང་རང་ཁོ་ཤོ་གད་མོ་ར་ཤོར་ཟེར་ཁོ་ཤོ། འདི་རྩ་བ་ནས་ང་རང་བོད་པ་ཚོ་འདི་རྩ་བ་གནང་རྒྱུ་མི་འདུག་ད་དེ་འདྲའི་རྩ་བ་ནས་སོ་སོ་རང་གི་མི་རིགས་དེ་བྱས་དེ་འདྲའི་རང་ཅིག་ཆེད་དུ་འཁྲབ་ཡ་བྱེད་དགོས་འདུག་མ་གཏོགས་དེ་འདྲའི་མི་མི་ལ་ལས་འཁྲབ་རྒྱུ་འདྲ་བ་དེ་འདྲའི་དེ་དུག་ལོག་ཡོད་ཅིག་པ་འདྲ་བ་བཟོས་འཁྲབ་རྒྱུ་ན་ཡག་པོ་མ་རེད་བ། འོ་ན་བསམ་བཏང་བས་ན། འོ་འདི་ངས་ཞུ་རྒྱུ་བྱུང་སོང་ར། ཁ་ཚིག་ནས་ཞུ་དགོས་བསམ་ཞིག་བསྟན་ད་པ་ར་པ་ར་དེ་འདྲ་དེ་འདྲ་ལྷག་སོང་། ད་ལྟ་འདི་སེ་གནས་སྟངས་འདི་ག་ལས་ཕ་མའི་ ནང་མིའི་གནས་སྟངས་དེ་འདྲ་ཅིག་ག་སླེབས་ད་དེ་འདྲའི་ཐོག་ལ་ངས་ཨ་ནི་ད་ལྟ་ངས་འདུག་ཞུ་ཡ་དུས་ཚོད་རེ་བཞག་སོང་། ཨ་ནི་ངས་རྣམ་པ་ཚོར་འདུག་གསལ་བཤད་བྱས་བཞག་ཡིན་ཞུ་ཡ་ཡིན། ད་ཡིན་ནའི་སྤྱིར་བཏང་འདི་རེད། རྣམ་པ་ཚོ་ད་ངས་ད་ལྟ་ཞུ་ཡ་ད་མཐའ་མ་དེ་ག་རེ་ཟེར་ན། ག་དུས་ཡིན་ནའི་རྡོག་རྩ་གཅིག་སྒྲིལ་བྱེད་ཡ་དང་ཨ་ནི་གཅིག་གིས་གཅིག་ལ་ཁ་མ་བཏང་བྱས། ཁ་ཤས་མང་པོ་ཞིག་རུག་རུག་གི་སྐད་བཤད་བསྡད་ཀྱི་འདུག་མང་པོ་ཞིག་མི་ལ་ཁ་བཏང་བསྡད་ཀྱི་འདུག་དེ་ཡག་པོ་མ་རེད། འོ་ནས་ཏིས་ཁ་དེ་བཙུམ་ཐུབ་པ་བྱེད་དགོས་རེད། མི་ལ་ཁ་ཤོར་རོ་བྱུང་དུས་ནམ་སེ་ཡག་ད་ཡག་པོ་མ་རེད་ཟེར། ཉི་མ་ཅིག་ཧ་གོ་ན་ཡག་པོ་མ་རེད། དེ་ངས་སྐད་ཆ་བཤད་ན་ཡག་པོ་མི་འདུག་ཟེར་ནས་དེ་བཤད་དགོས་ཇུས་གཏོགས་ཡོད་མ་རེད། སོ་སོའི་ཇུས་གཏོགས་དེ་བྱས་ནས་སྐད་ཆ་རེ་བཤད། ཚོང་ག་འདྲས་འདུག་ཡ། ཞིང་ཁ་ག་འདྲས་འགྲོ་གི་འདུག་ཡ། ཞིང་ཁ་འདི་སྒ་སྨུག་ག་འདྲས་བཏབ་དགོས་འདུག་ཡ། མ་རྒན་ག་འདྲས་འདི་སྐད་ཆ་རེ་ཡ་མ་བཤད། མིའི་ཇུས་གཏོགས་ཀྱི་ཕ་ཇོ་འདི་བྱེད། ཕ་ཇོ་གཉིས་བྱེད། ཕ་ཇོ་འདི་རྒྱག་རེས་རྒྱག་ཕ་ཇོ་འདི་ནང་གི་འདི་ལ་དཀྲུག་ཤིང་རྒྱབ། འདི་འདྲ་བྱེད། དེ་ཆོ་ག་རེ་ཡོད་རེད་བསམ་བློ། རྒྱལ་བ་རིན་པོ་ཆེ་འདི་འདྲ་བྱེད་གསུང་གི་འདུག་གས། ཨོ་ག་དུས་ནས་བསམ་བཏང་དགོས་དང་། དེ་འདྲའི་སྐད་ཆ་དཀྲུག་ཤིང་རྒྱག་ཅི་རེད་དེ་ནམ་སང་ཁོང་དགོངས་དགོས་དང་། རྒྱལ་བ་རིན་པོ་ཆེ་ཁོང་གིས་ཨོ་ད་དེ་བྱེད་རྒྱུ་མི་འདུག་ཁོང་སྔོན་མ་དེ་འདྲ་གསུངས་ཡག་པོ་མ་རེད་ད་ཟེར་བྱས། འོ་དེ་འདྲ་ཞིག་སྒོམ་ཐུབ་ཡོད་ན་མི་དེ་རྩེ་གྲ་ཡག་པོ་ཆགས་ཀྱི་རེད། མི་ད་མི་དེ་ག་དུས་ནས་སྡུག་ཅག་ཆགས་ཀྱི་མ་རེད། གནས་ཚུལ་སྡུག་ཅག་སེམས་ལ་འཁོར་གྱི་སླེབས་ཀྱི་ཡོད་པས་ན་ནམ་སང་ཁོང་གི་གདོང་པ་གཟིགས་དང་། ཁོང་གི་ཞལ་རས་གཟིགས་དང་། ད་གདོང་པ་སོང་ནས་ངས་འདུག་ཟེར་ནས་ཁ་ཐུག་ཞུས་གནང་སོང་། སངས་རྒྱས་ལས་འདུག་འདི་ཉེས་པ་མེད་པ་ཞིག་དགོངས་དག་ཐུགས་བདེན་ཞུ་ཡ་ཡིན། འདི་ཟེར་ནས་སངས་རྒྱས་ཁོང་གིས་ག་དུས་ནས་གསུངས་ཡོད་རེད་བ། ཁྱོད་ཚོ་འདི་འདྲ་རླུང་སྡུག་ཅག་འདི་འདྲ་ལངས་ཀྱི་འདུག་ན་ནམ་སང་ངའི་གདོང་པ་གཟིགས་དང་ཟེར་བ། ཨ་ནི་གཅིག་ཁྱེད་རང་ཚོ་འདི་སེམས་ལ་ཡིན་ནས་གཅིག་དྲང་དེ་རིགས་ར་བ་ཆགས་ཡ་ཞིག་ཡོང་གི་རེད། ག་དུས་ནས་གསུངས་དང་ཁོང་། དེ་རེད་བ་འོ་ནས། འོ་འདི་འདྲས་ཀྱི་བསམ་བློ་བཏང་བ་དུ་མ་རྣམ་པ་ཚོ་ག་ཅུང་མི་ཅུང་བསྡད་ནས་སྐད་ཆ་འདྲ་མ་རེ་བཤད་རྒྱུ་མི་འདུག་ད། འདི་ཏིས་བཤད་མཁན་སུ་ཡིན་ནས་བཤད་མཁན་གང་ཅི་ཁ་ཆག་ཡིན་མུ་མཐུད་ནས་བཤད་བསྡད་མཁན་འདི་འདྲས་ཡོད་རེད། ག་ཅུང་མི་ཅུང་ལབ་བསྡད་མཁན་འདི་ཁོ་རང་ཡིན་ནས་འདུག་ཏིས་ཚོད་ཟིན་ཐུབ་པ་ཁོ་རེད་འོ་ནས། ངེད་ཀྱི་ཁ་གནོན་མང་པོ་ཞིག་མི་ལ་གནོད་ཀྱི་ཡོད་ས་རེད་བསམ་ནས་མི་ཁྱེད་རང་ད་རེས་འདི་ལ་བཤད་པས་ན་ཁོས་མི་གཞན་དག་ལ་བཤད་ཀྱི་རེད་བ། ཉི་མ་གཅིག་མི་དེ་གོ་གི་རེད་བ། ཁྱོད་རང་སྐྱིད་པོ་ཡོད་མ་རེད་བ་བསམ་བློ་བཏང་ན། ཁྱེད་རང་འདི་འདྲའི་དཀྲུག་ཤིང་རྒྱག་ན། འོ་འདི་འདི་ཙམ་པ་ལ་སྐད་ཆ་བདེན་པ་ཡིན་པ་བཤད་ག་རེ་མ་གཏོགས། སྲིད་དོན་དང་བོད་དོན་ཡིན་སྲིད་མདོག་མདོག་བྱེད་ག་བྱེད་སྐད་ཆ་འདྲ་མ་རེ་བཤད་ལ་སོ་སོའི་ནང་དོན་སྐད་ཆ་དེ་པུ་ར་མ་བཤད་ཞབས་འདྲེན་ཞུས། འོ་འདི་ཡག་པོ་མ་རེད། འོ་འདི་ཡིན་དུས་ད་ངས་མཐའ་མ་དེ་ཞུ་ཡས་ག་ཟེར་ན། ཨ་ནི། དེ་ཡང་ད་ང་ཚོ་ཡུ་ཊུབ་པ་དེ་ཚོས་ཀྱི་གཟབ་གཟབ་བྱེད་རོགས་བྱེད་ལས། ད་ལྟ་གནས་ཚུལ་འདི་འདི་འདྲ་འདི་འདྲ་བཀྲམ་བཞག་པ་དེ་སྐུ་རྣམ་པ་ཚོ་མ་འཐེན་རོགས་བྱེད་མ་གཏོགས་མ་འཐེན་པ་ད་དུང་ཁྱབ་བསྡད་མེད་ན་ནི་ཡག་པོ་ཞིག་རག་ཡོད་མ་རེད། ཉི་མ་ཅིག་ཧ་གོ་སོང་ན་ཉེན་ཁ་ལྗིད་པོ་ཆགས་ཀྱི་རེད་ད། འོ་དེ་ཡིན་དུས་བསམ་བློ་བཏང་རོགས་བྱེད་ཞུ་ཡས། ད་ནས་བཟུང་བ་ནས་ཡུ་ཊུབ་བཟོས་མེད་ན་བསམ་བློ་བཏང་སྟེ་ག་རེ་རེད་ཟེར་ན། ནང་དོན་ཐོག་ལ་རྩོད་པ་ཤོད་རྒྱུ་དང་དེ་འདྲའི་ཐོག་ལ་ས་ཆའི་ཐོག་ལ་དེ་འདྲ་བྱེད་རྒྱུ་ཡིན་པ་ན་རྩ་བ་ནས་ཡུ་ཊུབ་བཟོས་འདི་འདྲ་བཏང་རྒྱུ་མ་རེད། སོ་སོ་པེ་ཤ་ཏོག་ཙམ་རག་གི་རེད་བསམ་ནས་མི་མང་མང་པོ་ཞིག་འཁོར་གི་རེད་བསམ་འདི་འདྲའི་གི་བསམ་བློ་དྲན་བྱས་དེ་འདྲ་བཟོས་པ་ཡིན་ན་ཉི་མ་གཅིག་ཁྱེད་རང་ཉམས་གི་རེད་ད། འོ་ནས། ག་ཚོད་མ་ག་ཚོད་ཡིན་པ་ཡིན་ན་ཉི་མ་གཅིག་ཧ་གོ་གི་རེད་བ། ཧ་གོ་དུས་དེ་ནི་ངོ་ཚ་པོ་ཆགས་ཚར་ད། སོ་སོ་མྱངས་པ་ཟེར་མི་ནང་མི་ཡི་ཞབས་འདྲེན་ཞུ་གི་རེད་བ། ད་འདི་འདུག་བ་གནས་ཚུལ་ཁ་ཤས་བྱུང་སོང་། ཨ་ནི་འདྲ་བ་གནས་ཚུལ་འདི་འདྲ་བྱས་ཀྱི་ད་མི་མང་གནས་ཚུལ་འདི་འདྲ་ཧ་གོ་འདུག་སོང་ན་ནང་མི་དེ་ག་ཚོད་དཀའ་ངལ་བྱུང་ཚར་ད། སོ་སོ་ལ་སྤུ་གུ་ཡོད་སྤུ་གུ་དེ་ངོ་ཚ་པོ་ཆགས་ཚར་བ། འོ་དེ་འདྲའི་རྩ་བ་ནས་གནང་རྒྱུ་ཡོད་མ་རེད་ད། གཟབ་གཟབ་བྱེད་དགོས་དེ་གལ་ཆེན་པོ་ཞེ་དྲག་རེད་ད། དེང་སང་དུས་ཚོད་དེ་ག་ཚོད་མི་ཁོ་ར་སྡུག་འགྲོ་གི་རེད་མ་གཏོགས་དུས་ཚོད་སྡུག་འགྲོ་གི་མ་རེད་ད། དུས་ཚོད་རང་འཇགས་བསྡད་ཀྱི་རེད། གནམ་གཤིས་འགྱུར་བ་འགྲོ་གི་རེད། དུས་ཚོད་རང་འཇགས་བསྡད་ཀྱི་རེད། གནམ་གཤིས་འགྱུར་བ་ཕྱིན་ཆུ་མ་རག་ད་ལྟ་གནས་ཚུལ་མང་པོ་ཆགས་ཀྱི་འདུག་ཨ། འདུག་བ་ལ་ཡ་ཞིང་ཁའི་ཐོག་ལ་གནས་ཚུལ་མང་པོ་ཅིག་རེད་ཡོང་གི་འདུག་ད་ད་ལྟ་གནམ་གཤིས་ག་འདྲ་ཚ་བ་འདུག་ད། 38 37འདུག་བ་སླེབས་ཡོང་གི་འདུག་ནང་ལ་བསྡད་ཐུབ་མ་འདུག་དཀོན་མཆོག་གསུམ། གཞིས་ཆགས་ནང་ལ་བསྡད་པའི་ཚ་བ་ཁོ་རང་གི་ད་ག་དུས་བར་དུ་རླུང་འཁོར་བཏང་དགོས་རེད། འོ་འདི། དེ་ཡིན་དུས་ཙམ་པ་གནམ་གཤིས་འདི་འདྲའི་གི་འགྱུར་བ་འགྲོ་དུས་གནམ་གཤིས་ལ་དཔག་པའི་སོ་སོས་བསམ་བློ་བཏང་ནས་ཡག་པོ་བྱེད། ག་བ་ཐེབས་པས་ན། དྲང་པོ་དྲང་རྐྱང་། དངོས་གནས་མ་བིན་ཆི་རྩ་བ་ནས་མ་བཤད། དྲང་པོ་བྱས་ན་འོ་འདུག་སེ་འགྲོ་ན་ཡག་པོ་རེད། དེ་བྱས་ནས་རྣམ་པ་ཚོ་ཚང་མ་ལ་ཨ་ནི་ངའི་རི་ཀུ་ཨེ་སི་ཡིན། ད་ད་ནས་བཟུང་བ་ནས། བརྙན་ཐུང་འདྲ་མ་འདྲ་མ་བཟོ་རོགས་བྱེད་ཞུ་ཡ་ཡོད། བཟོས་པ་ཡིན་ན་དེ་དེ་ཡག་སེ་ཕར་བཟོས་དང་། འཁྲུག་པ་རྒྱག་རྒྱུ་འདྲ་བོ་དང་དེ་འདྲ་ཁྱད་མཚར་འདྲ་སྟོན་ག་ཅི་བཟོས་པ་རེད། དེ་སོ་སོ་ལ་རྗེས་མ་འཁྲུག་པ་ལ་ཡང་དེ་ལས་ཀ་ར་བ་དེ་ཚོ་སྤྲད། འོ་དེ་ཡིན་དུས་རྣམ་པ་ཚོ་ཚང་མས་ཀྱི་འདི་ཐུགས་ལ་བཞག་ནས་ཡུ་ཊུབ་པ་ག་ཚོད་ཡོད་པས་ནས་ནང་དོན་ཐོག་དང་དེ་འདྲའི་རྩལ་ཞིག་ཐོག་རྒྱག་རེས་ཞུ་རྒྱུ་དེ་འདྲའི་གནས་ཚུལ་དེ་ཅིག་ཡོད་པས་ན་རྩ་བ་ནས་དེ་མ་བཀྲམ་རོགས་བྱེད་ཞུ་ཡ་ཡིན། ཨ་ནི་ད་བཀྲམ་ཚར་རྒྱུ་ཅིག་ཡོད་པ་ཚོ་ཡིན་དུས་ཚང་མ་མ་འདི་མེད་པའི་ཕྱིར་འཐེན་རྒྱག་པའི་འདི་མ་བསུབ་རོགས་བྱེད་ཞུ་ཡ་ཡིན་རྣམ་པ་ཚོ་ལས། འོ་དེ་སུ་ས་ལ་ཡོད་མེད་དེ་ཡིན་གཅིག་མིན་གཅིག་མ་བསུབ་བྱ་རོགས་བྱེད་ཞུ་ཡ་ཡིན། དེ་མང་པོ་མང་པོ་ཡོང་ཁྱབ་འགྲོ་ད་2000 3000 4000་གསུམ་པ་ཁྱབ་འགྲོ་རེད་ཆོ་ཡོད་མ་རེད་བ། འོ་དེ། འོ་འདི་ངས་རེ་སྐུལ་ཡོད། ཡུ་ཊུབ་པ་ག་ཚོད་ཡོད་པ་ནས་ཨ་ནི་ཕེ་སི་བུག་དང་ཨིན་སི་ཊ་གྷ་རམ་དང་དེ་རྩ་བ་ནས་མ་གཏོང་རོགས་ཞེས་ཞུ་ཡ་ཡིན། འདི་ནང་དོན་ཐོག་ལ་བཤད་རྒྱུ་དེ་པུ་ར་རྩ་མེད་རྩིས་མེད་བྱས་ནས་རྦད་མེད་པ་བཟོ་རོགས་ཞེས་ཞུ་ཡ་ཡིན། རྣམ་པ་ཚོ་ཚང་མར་རི་ཀུ་ཨེ་སི་ཡིན་འདི་ངས། འོ་འདི་འདྲས་བཀྲ་ཤིས་བདེ་ལེགས་ད་ག་རེ་ཡིན། ད་ནས་གསུམ་པ་ནས་ཚང་མ་བཀྲ་ཤིས་བདེ་ལེགས་ཟེར་དོན་འགྲུབ་པ་ཡོང་བར་ཤོག་ཟེར་སྨོན་ལམ་ཡོད་ད། ཕྱི་རྒྱལ་ཡུལ་གྲུ་ཁག་དང་ང་ཚོ་རྒྱ་གར་ས་ཐོག་བཞུགས་མཁན་དང་ནེ་པཱལ་དག་ལ་བཞུགས་མཁན་བོད་པ་མི་མང་ག་ཚོད་ཡོད་པ་ཚང་མ་ལོ་ལ། གུས་པས་བསྟན་འཛིན་རྡོ་རྗེ་ནས་ས་གནས་སྦེ་ལ་ཀུ་པེའི་རིག་གཞུང་རྙིང་པའི་དང་པོ་ཁང་ཀླད་75། ཐུབ་བསྟན་ལགས་ཀྱི་རྣམ་ཐར་ཐུབ་བསྟན་ལགས་ཀྱི་བུ་བསྟན་འཛིན་རྡོ་རྗེ་ཟེར་ནས་ང་རེད་ད། མཐོང་གི་འདུག་ཨ། གདོང་པ་འདི་ལྟ་དུ་གཟིགས་དང་། འདི། ད་འདི་འདྲ་ངས་ཤེས་དུས་ཁ་ཤས་གནོད་ཀྱི་རེད་ད་ཡ། འདྲ་མ་རེད་འདི་འདྲ་བསམ་གྱི་རེད་ཡ། ཁོ་སྤང་གུ་ག་ཨ་བའི་རོ་ཟེར་འདི་འདྲ་ཤེས་མཁན་འདི་འདྲ་ཡོད་རེད་སྙིང་རྗེ། ད་མི་མང་གི་སྣ་མིན་སྣ་ཚོགས་ཡོད་རེད། དགའ་མ་དགའ་གང་བྱུང་མང་བྱུང་ཡོད་རེད་བ་ཡ། སྤུན་ཀྱག་ཟེར་འདི་དགའ་མ་དགའ་མང་པོ་འདི་འདྲ་ཡོད་རེད། འདྲ་མ་འདྲ་ཤེས་མཁན་འདི་འདྲ་ཡོད་རེད་དཀོན་མཆོག་ངེད་ཅག་ལ་ཡང་ཁ་ཤས་ཀྱིས་འདྲ་མ་འདྲ་ཤེས་ཀྱི་རེད་ཡ། ཡང་ཉིན་དུ་ར་བཟོས་ཅིག་བྱེད་ཁ་ཅིག་རེད། ང་ནི་གད་མོ་ཤོར་བསྡད་ཀྱི་རེད་དཀོན་མཆོག་རོ་ཡ། ངེད་ཀྱིས་ད་ལྟ་འདིར་སླེབས་ནས་ག་རེ་བྱས་ཡོད་ཟེར་ན་རོ། གཞིས་ཆགས་འདིར་སླེབས་ནས་ངས་ཨེན་ཊར་ཊེན་ཞུ་བཟོས་ཡོད་ངས་དངོས་གནས། ང་རྡ་རམ་ས་ལ་འདིར་སླེབས་ནས་2021ལ་འདིར་སླེབས་ཡིན་པ། སྤུ་གུ་དང་ཚང་མ་འདུག་སེ་སློབ་གྲྭ་འདིར་བཅུག་པ་ཕའི་དོན་དག་འདུག་སེ་འདིར་སླེབས་ར། ད་འདིར་སླེབས་དུས་ང་འཁྲུག་བཤད་ཞབས་བྲོ་ཟེར་ཁྱོན་འཁྲབ་མེད་ད། རྡ་རམ་ས་ལ་ཁྱོན་འཁྲབ་མ་མྱོང་། ད་ཨིན་ཇི་ཌན་སི་འདྲ་བོ་འདི་འདྲ་རེད། ད་ཅིག་འཁྲབ་པ་བྱས་རེད་མ་གཏོགས། དེ་བོད་གཞས་ཁྱོན་འཁྲབ་མ་མྱོང་། ད་ཐེངས་མ་གཅིག་འཁྲབ་རོགས་དེ་ང་ཚོ་ལྷ་ས་གི་སྐྱིད་སྡུག་གི་གཅིག་གི་ང་ཚོ་བརྟན་བཞུགས་ཕུལ་དུས་ཙམ་པ་ལ་དེ་དུས་ཞབས་བྲོ་ཞིག་ཡར་ཕུལ་བ་རེད། ང་ཚོ་ཞབས་བྲོ་ཅིག་དུས་རྒྱལ་བའི་ཡིད་བཞིན་ནོར་བུ་ཁོང་ལ་ཡར་དུས་ཁྲིད་སི་ཌི་ཁྲིད་ལ་དུས་ང་ཚོ་ཕུལ་བ་རེད། ཞབས་བྲོ་ཅིག་ལྷ་ས་གི་སྐྱིད་སྡུག་གི་འོ་འདི་གཅིག་རེད་པ། དེ་མ་གཏོགས་གཞན་ཁྱོན་འཁྲབ་མ་མྱོང་། ཁྱོད་ནི་ཁོ་ར་ག་བ་ཡོད། རྡོབ་རྡོབ་རྡ་རམ་ས་ལ་རྒྱག་རེས་རྒྱག་རེས་གཉིས་རེད་ཟེར་བྱས་སྙན་མ་སྐད་ཆ་རེད། ད་ཚར་བ་རེད་ད། ཚར་བྱས་ལོ་20འགྲོ་བ་ད་ལྟ་བར་དུ་ང་རང་ཚོད་ཟིན་ནས་སྤུ་གུ་ཆགས་ནས་ལོ་20འགྲོ་བ་རེད། སྤུ་གུ་པར་ཧ་ད་ད་ཡོད། དཀོན་མཆོག་བཀའ་དྲིན། ཕ་གི་ས་གནས་ཁོ་རང་དེ་ཧི་མ་ཅལ་རྒྱལ་བ་རིན་པོ་ཆེ་ཁོང་བཞུགས་ས་རྡ་རམ་ས་ལ་མེག་ལོར་གྷན་ཇི། འོ་འདི་གི་བྱིན་རླབས་འདི་མི་དཔེ་མ་སྲིད་ད་ལྟ་བར་ཐང་པོ་བཞག་སོང་དཀོན་མཆོག་ཁོང་གི་བཀའ་དྲིན་ཡིན། ཕོ་ལོ་63ཡིན་ད། ལོ་ཟླ་སྟག་ལོ་ཡིན། དཀོན་མཆོག་ད་དུང་ཧ་ད་ད་ཡོད། དཀོན་མཆོག་བསམ་བློ་བཏང་ན། འདི་བཀའ་དྲིན་ཆེ་དེ་ག་རེ་ཡིན་ཟེར་ན། རྒྱལ་བ་རིན་པོ་ཆེ་ཁོང་གི་དང་ཁོང་གི་བཞུགས་ས་གི་ས་ཆ་ས་གནས་མེག་ལོར་གྷན་ཇི་རྡ་རམ་ཤ་ལ་འདི་བཀའ་དྲིན་ཡིན། སོ་སོ་ཡིན་ན་འདི་རྗེས་ལ་ད་སྙེ་མ་འཁྲབ་ཏུ་བྱེད་ཚོགས་དེ་སྐྱེ་མེད་དེ་ཐོན་ནས་སོང་ནས་དྲང་པོ་དྲང་རྐྱང་ང་འགྲོ་དེ་ཡིན། དངོས་གནས་ག་རེ་ཡིན་ནས། དེ་འདྲའི་ཁ་རི་ཁ་ཐུག་བྱེད་ཀྱི་ཡོད། འོ་འདི་ཡིན་ཞུ་ཡས་མི་མང་ཚོ་ལ། གང་ལྟར་ངའི་ཐོག་ནས་དུས་སང་དུ་བ་ནོར་འཁྲུལ་མང་པོ་བྱུང་ཡོད་པ་འདི་འདྲ་ཆགས་ཡོད་ན། རྣམ་པ་ཚོ་འདི་འདྲ་བསམ་གྱི་ཡོད་ན་མགོ་ད་ཐུགས་བདེན་ཞུ་ཡས་ཡིན། དངོས་གནས་ཚང་མ་ལོ་རེད། འོ་ལ་ཐལ་མོ་སྦྱར་ནས་ཞུ་གི་ཡོད། ཚང་མ་ཐུགས་དགོངས་དག་ཐུགས་བདེན་ཞུ་གི་ཡིན། ངས་ནོར་འཁྲུལ་དེ་འདྲ་བྱུང་ཡོད་པ་ཡིན་ན། ད་ལྟའི་བཤད་ཡས་དེ་ཚོ་ལས་སྐད་ཆ་འདི་པར་འདི་ལ་ཡང་ནོར་འཁྲུལ་རེ་འགྲོ་ཅིག་ཆོད་ཡོད་ན། ནོར་འཁྲུལ་འགྲོ་ཆགས་ཡོད་པ་ཡིན་ན། ཨ་ནི་དགོངས་དག་ཐུགས་བདེན་ཞུ་ཡིན། གི་ཆགས་མེད་པ་ཡིན་ན་རྣམ་པ་ཚོ་ཧ་གོ་ར། འོ་ད་རེད། འོ་འདུག་ཟིན་ད་ད་ངས་ཚང་མ་དེ་ཞུས་ཚར་བ་ཡིན། རྣམ་པ་ཚོ་ལ་ད་ད་ག་རེད། ད་ལན་ལེའུ་འདི་འདི་གམ་ཙམ་ཡིན་ཞུ་ཡིན། ཉི་མ་དེ་བྱུང་བའི་བུ་མོ་ལྷ་མོ་དྲིན་ཅན་ལ། ལ། ད་ངེད་ཀྱིས་ང་རང་པཱ་ལགས་ཀྱི་གཞས་ཤིག་བཏང་བ་ར། ནམ་རྒྱུན་རྣམ་པ་ཚོ་འདི་འདྲའི་ལ་གོ་མྱོང་ཡོད་རེད། ངས་བཏང་སེ་ཨ། ད་པཱ་ལགས་ཁོ་རང་བཏང་རྒྱུ་བྱུང་། ཀ་བི་ཨ་ཇི་ན་བི་ལགས་ཞེས་དྲིས། ད་བཏང་དུས་ཚོ་འདི་འདྲའི་བཏང་ག་ཕྱིར་ན། ཀ་བི་ཨ་ཇི་ན་བི། ཛ་མི་ཨ་ཏུ་མ་ཧེ། ཏེ་ར་ས་དི་ཐ་མ་ཏུ་ཧུ་ཝེ་མེ་ཧེ་རུ་བཱན། बरसात है प्यार की ना रुकेगी, अब धोखा ओढ़नी से जुदा। ལབ་ཡོད་ད། ད་འདི་ནས་ཨ་ནི་སྐད་ཆ་ཆད་པ་ལབ་ཡོད། ད་འདི་ནས་ཁོ་རང་གཞས་དེ་ཤེས་ཀྱི་ཡོད་མ་རེད། སྐད་ཆ་ཆད་པ་ལབ་ད། འདི་གས་ཀྱི་མི་ཀླད་པ་ཞིག་ཡོད་ད། ད་བསམ་སྟངས་ད། དེ་འདྲ་དྲན་གྱི་རེད་གཞན་པ་ཡིན་ན། ད་ཁོ་རང་མ་ཤེས་པ་དེ་སྐད་ཆ་ཆད་པ་ཟེར་ད། ཆད་ན་ད་བཏང་ཡོད་མ་རེད་འོ་ན་བཤད་ད། ད་ཡིན་འདྲ་ཞོར་ད་གང་ལྟར་ངའི་པཱ་ལགས། འོ་ན་འདི་རེད་ད། ད་ང་གཉིས་བར་འདི་དུས་ཚོད་མང་པོ་ཅིག་བྱུང་བར་བསྡད་ཡིན་ནས་ད། ད། དེ་འདྲ་རེད་བ་ད། མི་ལུས་ཟེར་དེ་ད་ལ་ཡ་ད་སྐྱོན་ཆ་ག་རེ་ཡོང་གི་མེད་ཤེས་ཐུབ་མ་རེད། ང་གཉིས་བར་དེ་འདྲ་འགྲོ་དེར་ད་ད་ལྟ་བར་དུ་དངོས་གནས་དྲང་པོ་ཡིན། དེ་སླེབས་དགོས་དེ་ཁོ་རང་ཐོག་ནས་དེ་སླེབས་རྒྱུ་རེད། ང་གཉིས་སྐྱིད་པོ་བྱས་ནས་དམ་ས་དེ་འདྲའི་ས་ཆ་དང་དཔེ་མ་སྲིད་ཡག་པོ་ཡོད་པ་ཡིན། ཚོང་དང་གང་ཅིའི་ཐོག་ནས་ཡག་པོ་ཡོད། ད་དེ་པུ་ར་མེད་པ་བཟོས་ད། ད་ཚེ་སྔོན་མའི་ལས་ཡིན་གྱི་རེད་བ། ད་པཱ་ལགས་ཡར་སྤྲད་མི་འདུག་ཁོ་རང་ནི་མིག་མཐོང་བ་མ་རེད། མིག་འདི་འདྲ་བྱས་ད་སྤུན་ཀྱག་བུ་འདི་གི་དཀྲུག་ཤིང་ར་རྒྱབ་འདྲ་མ་ར་བྱེད་བསྡད་ཡོད་རེད། ད་དུང་ངས་ནང་དེ་ཧྲ་ད་ད་ངས་འཇུས་བསྡད་ཡོད་རེད། ད་བསམ་བློ་བཏང་བས་ན། ད་ཁོས་དཀྲུག་ཤིང་ག་ཚོད་བརྒྱབ་པས་ནས་ངས་ཡ་མེད་བཏང་ཤིང་དེ་ཡ་བྱེད་ཀྱི་མེད། ད་འདི་ནས་གནས་ཚུལ་མང་པོ་ཞིག་ཁོས་བྱས་ཚར་རེད། ཅ་ལག་མང་པོ་བཅོམ་ཚར་ཁོས། ཡིན་ནའི་ད་ངས་གལ་ལབ་ཀྱི་མེད་དེ། སོ་སོའི་ནང་གི་ཅ་ལག་བཅོམ་པ་ར་བཅོམ་ནས། དེ་མི་ལ་བཤད་ནས་ཚུར་ཞབས་འདྲེན་ཞུ་རོགས་རེད་བ་ཡ། གལ་མི་འདུག་ནང་གི་ཅ་ལག་བཅོམ་ཟས་གཏོང་པ་ར་བྱས་གལ་མི་འདུག་ཡ། དངོས་གནས་རེད་བ་ཡ། ཁོ་རང་དེ་འདྲ་བྱས་པས་ན་ད་ཡིན་ནའི་ཁོ་གི་སྡུག་ཤོས་དེ་ལ་ངའི་ཕའིལ་དེ་ཁྱེར་ནས་སྡུག་ཅག་བྱས་པ་རེད་མ་གཏོགས་གཞན་ང་གལ་མི་འདུག་ཡིན་ནའི་ད་ནང་ལ་ཟིན་ན་ད་སེམས་ཚ་རེད། མི་དེ་ང་གཉིས་འཆམ་ཡག་ཁོ་རང་ཡོད་མ་རེད་རྩ་བ་ནས། དེ་གི་ཐག་པོ་ཁོ་རང་སླེབས་ཀྱི་ཡོད་མ་རེད། མ་སླེབས་པས་དེ་ཡག་པོ་རེད། ང་གཉིས་གཉིས་འདུག་ཟིན་ད་འགྲིག་ཡག་ཁོ་རང་ཡོད་མ་རེད། པཱ་ལགས་ཁོ་རང་ཕ་གིའི་རྒན་གསོ་ཁང་བཞུགས་ཡོད་རེད་དེ་ཁོ་རང་འགྲིག་ཐབས་ག་ཚོད་གནང་མིན་འགྲིག་ཐུབ་ཀྱི་མ་རེད། སེམས་ཐག་ལ་ཁག་པོ་རེད། ཁོ་རང་ཐོག་མ་དང་པོ་ང་འདི་སླེབས་དུས་ཁོ་རང་ནས་ཁོ་རང་བཤད་ཚར། ད་མ་བི་ཤེས་ཀྱི་རེད་བ། ཁོ་རང་བཤད་ཚར་བ་དེ་ཁྱེད་རང་ལྟོ་གོས་དེ་ཁ་ལག་ཟ་མ་འདུག་ཁོས་དུག་བླུགས་ནས་བསད་ཡོད་ད་སྐད་ཆ་དེ་བཤད་ཚར་བ་རེད། ད་འདི་བཤད་དུས་ཙམ་པ་ལ་ང་ཞེད་ཀྱི་རེད་བ། ང་ར་ཕ་གཅིག་གིས་འདི་འདྲ་བཤད་དུས་ཙམ་པ། འོ་འདི་འདྲ་སྐད་ཆ་འདི་བདེན་པ་རེད་ད་རྣམ་པ་ཚོ། འདི་ངས་རྫུན་མ་བཤད་མེད་ད། ང་སྐྱག་རྫུན་བཤད་དགོས་མེད། འདི་ཁྱོད་བཤད་སྐྱོན་ཡིན་མེད་དེ་མོ་རྒྱབ་ནས་མོ་ངན་པ་རྒྱག་མཁན་བྱུང་ན་འདི་ལ་སྟོན་ད། ད་ལྟ་ར་སྟོན་རོགས་བྱེད་ལབ་ན་མོ་རྒྱག་མཁན་ཁྱད་པར་དེ་འདྲ་སྟོན་གྱི་རེད་ད། འོ་ནི། ངས་འདི་འདྲའི་གི་རྩིས་ཤིག་ང་སྐད་ཆ་དེ་ཉར་དེ་ཡོད་བཤད་རྒྱུ་དེ། འོ་འདུག་སེ། དེ་ལས་ནང་ལ་སླེབས་ནས་ཡིག་ཆ་དེ་ཚོ་པུ་ར་ང་ལ་སྤྲད་བྱས་ན་སྐད་ཆ་བཤད་ཚར་དེ་དེ་དུས་བཤད་དུས་ཙམ་པ་ལ་འཇིགས་མེད་ལགས་བཞུགས་ཡོད་རེད་ཕ་གི་ཁོ་རང་། དཔེ་མ་སྲིད་པཱ་ལགས་ལ་རོགས་པ་ཞེ་པོ་གནང་བ་རེད། དངོས་གནས་ལྷ་ས་འཇིགས་མེད་ལགས་ཟེར་ཁོ་རང་དཔེ་མ་སྲིད་ཐུགས་སེམས་ཞེ་པོ་ཞེ་པོ་རེད། ངའི་པཱ་ལགས་ལ་དཔེ་ཡག་པོ་ཞེ་པོ་རེད། དེ་ནང་བཞིན་གྱི་ཁོ་རང་གིས་ཡག་པོ་ཞིག་ཏུ་གནང་རེད། ཁོ་རང་གིས་ད་ལྟ་ཟླ་བོ་བརྗོད་རེད། འདི་དང་ནི་ངའི་ད་ལྟ་སྤུན་ཀྱག་བྱམས་པ་དོན་སུས་སོང་ཁོ་རང་གཉིས་ཁོ་རང་གི་ཟླ་བོ་དང་ཁོ་གཉིས་གཉིས་ཀ་ཕ་གཅིག་མ་གཅིག་རེད། ད་འདི་ན་ལས་ངའི་སྤུན་ཀྱག་དེ་ཞེ་པོ་བསྡད་པ་རེད་ཁོ། ད་ངས་ཡག་པོ་བྱས་ས་མ་རེད། གང་ལྟར་ཕ་གི་བསྡད་བསྡད་པ་ཡིན་ནའི་ཁོས་མང་པོ་ཅིག་བཤད་ཀྱི་འདུག་ཨ། ངའི་སྤུན་ཀྱག་དེ། ད་འདི་འདྲ་རེད། ད་འདི་ཞེ་དྲག་ཞེ་དྲག་བཤད་མ་ཤེས་མ་རེད་བ། ད་ངས་ད་ལྟ་བར་དུ་གནས་ཚུལ་ཤོད་པ་འདི་ད་ག་རེ་ཡིན་རྣམ་པ་ཚོ་ལ་ཡ། འོ་ཡ། ནང་དོན་ཐོག་གི་འདི་ག་དུས་ཡིན་ནའི་ཚང་མ་རྣམ་པ་ཚོ་གི་བསམ་བློ་བཏང་བྱས་སོ་སོ་དངུལ་བསྡད་ཟེར་གི་བསམ་ནས་ཡུ་ཊུབ་ཏུ་བཀྲམ་ཡ་དང་འདི་འདྲའི་ཐོག་ལ་བྱེད་ཡ་འདི་དཔེ་མ་སྲིད་ཚབས་ཆེན་པོ་རེད་ཞུ་ཡ། འདི་ཁྱོན་ནས་མ་གནང་རོགས་བྱེད་ཞུ་ཡ། ད་ད་བར་དུ་འདུག་བཏང་རྒྱུ་འདི་ཡིན་པ་ཡིན་ན་འདི་ཡིན་གཅིག་མིན་གཅིག་ཚུར་མེད་པ་བཟོ་རོགས་བྱེད་ཞུ་ཡ་ངས་རྣམ་པ་ཚོ་ལ། འོ་འདི་ཡུ་ཊུབ་པ་སུ་ཡིན་ནའི། འོ་ཡ། ད་ད་ལྟ་བར་དུ་བཀྲིས་ཚེ་རིང་རང་ཡིན་དོ། ཁོས་འདི་འདྲའི་བླུགས་བཞག་དོ། ད་འདི་ཡིན་གཅིག་མིན་གཅིག་མར་འཐེན་རོགས་བྱེད་མ་དེ་ཁྱོད་རང་ལ་ངས་ཁ་སང་ངས་དྲག་པོའི་ཐོག་ནས་ཅིག་ཞུས་པ་ཡིན། ད་དེ་རིང་ཞི་བདེའི་ཐོག་ནས་ཅིག་རྣམ་པ་ཚོ་ལ་ཡ་དེ་ཁོ་རང་ལ་ཡ་ནི་དགོངས་དག་ཐུགས་བདེན་ཁ་ཚིག་དྲག་པོ་གསུང་ཡ་དེ་ཨ་ནི་མེད་པའི་ད་ར་ཡིན་གཅིག་མིན་གཅིག་ཁྱེད་རང་འདི་མར་འཐེན་རོགས་གནང་ཞུ་ཡ་ཡིན། འོ་འདི་ཡིན་ད། མི་ཐོབ་ཐོབ་ལ་རླུང་ལ་དུས་དྲག་པོ་ཤོར་འགྲོ་གི་རེད། ད་ད་ནི་འདི་ཟིན་ང་ཞོགས་པ་འདི་གཉིད་སད་དུས་འདི་ཞི་བདེ་ཅིག་སླེབས་སོང་བ། ཞི་བདེ་སླེབས་དུས་ངས་ཁྱེད་རང་ལ་ད་རིང་ངས་ཞི་བདེའི་ཐོག་ནས་ཞུས་པ་འདི་ཨ་ནི་སྐུ་ཞིག་འཐེན་ཐུགས་རྗེ་གཟིགས་འདི་མར་འཐེན་རོགས་བྱེད་ཞུ་ཡ། འོ་འདི་ཡིན་ད། ཡང་འདི་བཤད་དུས་ཙམ་ཁྱོད་རང་ཡང་ཁོ་ཞུ་ཅིག་ཁོམ་བྱ་བསམ་དྲན་འདི་མ་དྲན་མ་ཤེས། ང་མི་ཁོམ་ངེས་དེ་མ་རེད་ད་ཡ། དེ་ཡིན་ནའི་རྡ་རམ་ས་ལ་ག་བ་ཡིན་ནའི་སྐད་ཆ་དྲིས་ན་འགྲིག་གི་རེད་ཁྱེད་རང་། འོ་འདི་ལབ་ད་ངས་ད་རེས་ཞི་བདེའི་ཐོག་ནས་ངས་ཁྱེད་རང་འདི་ཞུས་པ་ཡིན། ཨ་ནི་དེ་འདྲ་བྱས་ན་ཡག་པོ་མ་རེད་ཁྱེད་རང་། འོ། ལགས་སོ། ད་ག་རེ་བཀྲ་ཤིས་བདེ་ལེགས།